This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་28དང་། སྤྱི་ལོ་2025ལོའི་ཟླ་བ་གསུམ་པའི་ཚེས་27། རེས་གཟའ་ཕུར་བུ་རེད། སྤྱི་ཟླ་གསུམ་པའི་ཚེས་15ཉིན། ཨ་མི་རི་ཀའི་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་ཡོད་པས། ང་ཚོའི་ལས་རིམ་ཁག་ལས་བྱེད་ཉུང་ཤས་ཤིག་གིས་གནང་དགོས་པར་བརྟེན། རླུང་འཕྲིན་ལས་རིམ་ནང་ལེ་ཚན་ཁག་ཅིག་ཡང་བསྐྱར་རྒྱང་སྲིང་ཞུ་བཞིན་ཡོད། གསན་མཁན་རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་ཆེས་གྲགས་ཆེ་བའི་སྙན་ངག་མཁས་ཅན་རྗེ་བཙུན་མི་ལ་རས་པའི་སྐུ་ཚེའི་ལོ་རྒྱུས་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་ཡང་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་འདས་པ་ནས་ད་ལྟ་བར་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་རེད། ཨ་ནི་ཆབ་སྲིད་དཔལ་འབྱོར་སོགས་ད་ཕྱོགས་མང་པོའི་ཐོག་ལ་རླབས་ཆེན་གྱི་མཛད་རྗེས་ཡོད་པའི་ཕུལ་བྱུང་མི་སྣ་ངོ་སྤྲོད་ཞུ་རྒྱུ་ནས། ད་རིང་ལེ་ཚན་འདིའི་ནང་ལོགས་ལ་ངོ་སྤྲོད་ཞུ་ཡག་གི་མི་སྣ་དེ་ཡིན་ན་རྗེ་བཙུན་མི་ལའི་སྐུ་ཚེའི་ལོ་རྒྱུས་དེ་གའི་ནི་ངོ་སྤྲོད་ཞུ་གི་ཡིན་ལ། ང་ཚོས་ལེ་ཚན་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་བྱས་རྗེས་ཡང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ཆེན་མོ་རྒན་རེ་མདོ་སེང་གེ་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ན་དྲང་བ་ན་བཀྲ་ཤིས་བདེ་ལེགས། ལགས། ཨ་ནི་རྒན་ལགས་ཡིན་པ་ཡིན་ན་དམིགས་བསལ་ཡང་ང་ཚོ་ད་ལྟ་གོང་ལ་ངོ་སྤྲོད་ཞུས་པའི་ད་ང་རང་ཚོ་ཨ་ནི་བོད་ཀྱི་དམིགས་བསལ་མཛད་རྗེས་ཡོད་པའི་མི་སྣ་ཁག་ཕྱོགས་བསྡུས་ཀྱི་ཐོག་ནས་ཨ་ནི་རྒན་ལགས་ཀྱིས་ཕྱག་དེབ་འདི་འདུག་སེ་རྩོམ་སྒྲིག་གནང་ཡོད་རེད་ལ། ད་ད་ལྟ་ཨ་ནི་གོང་ལ་ཞུས་པ་ནང་བཞིན་གྱི་ད་རིང་གི་བརྗོད་གཞི་དེ་ཡིན་པ་ཡིན་ན་ང་རང་ཚོ་ཨ་ནི་བོད་པའི་ཁ་རྒྱུན་ལ་ཡིན་ནའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་བྱས་ཞུ་གི་ཡོད་རེད་ལ། ཆེས་གྲགས་ཆེ་བའི་ཨ་ནི་སྙན་ངག་མཁས་ཅན་རྗེ་བཙུན་མི་ལ་རས་པའི་སྐུ་ཚེའི་ལོ་རྒྱུས་དང་ནི་མཛད་པ་ཁག་ངོ་སྤྲོད་ཞུ་གི་ཡིན། བྱས་ཙང་རྗེ་བཙུན་མི་ལ་ཡིན་པ་ཡིན་ན་སྤྱི་ལོ་1040ཐམ་པའི་ལོ་ལ་ང་རང་ཚོ་བོད་སྟོད་མངའ་རིས་སྐོར་གསུམ་ཟེར་བྱས་ནི་ཞུ་སའི་ཁུལ་དེ་འཁྲུངས་པ་ཅིག་གི་ཆགས་གནང་གི་ཡོད་རེད་ལ། ཨ་ནི་སྐུ་ན་ཆུང་དུས་ཡིན་པ་ཡིན་ན་ཡབ་དགོངས་པ་རྫོགས་པའི་རྗེས་ལ་ད་ཁོ་རང་གི་ཁྱིམ་ཚང་ལ་དཀའ་ངལ་མང་པོ་ཅིག་གི་འཕྲད་པའི་དབང་གིས། དེ་ནས་བྱས་བྱས་ད་རྗེ་བཙུན་མི་ལའི་ད་སྐུ་ཚེའི་ལོ་རྒྱུས་ལ་ནི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། བྱས་ཙང་ཨ་ནི་རྒན་ལགས་ཀྱིས་ང་ཚོ་ཡང་སྔོན་ལ་ནི་རྗེ་བཙུན་མི་ལའི་ད་སྐུ་ན་ཆུང་དུས་ཀྱི་དེའི་སྐབས་ཀྱི་གནས་སྟངས་དེ་ག་ད་རྗེ་བཙུན་མི་ལ་ཡིན་ནའི་ལས་ཡང་ཅིག་གི་ཁྱིམ་ཚང་དབུལ་ཞིང་ཕོངས་པ་ཅིག་ལ་འཁྲུངས་པ་ད་དེ་འདྲས་ཅིག་རེད་མི་འདུག་ཡིན་ནའི་ལས་སྐུ་ངལ་དེ་ཡིན་པ་ཡིན་ན་ཆེན་པོ་ཅིག་འཕྲད་ཡོད་དུས་དེ་གས་ད་ཅིག་ཆུང་དུས་ནས། སྐུ་ངལ་འཕྲད། སྐུ་ངལ་དེ་གས་ཀྱི་ཐོག་ལ་གདོང་ལེན་གནང་བ་དང་དེ་འདྲས་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་གདོང་ལེན་གནང་སྟངས་དེ་ཡིན་པ་ཡིན་ནའི་ལས་ཡང་དམིགས་བསལ་ཞེ་དྲག་ཅིག་གི་ཆགས་ཀྱི་ཡོད་དུས་སྐུ་ན་ཆུང་དུས་ཀྱི་གནས་སྟངས་ཅིག་སྔོན་ལ་ང་ཚོ་རྒན་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཨོ་ད་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་རེད། ད་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་ད་རྗེ་བཙུན་མི་ལ་རས་པ། ད་ཁོང་གི་མཚན་དེ་ངོ་སྤྲོད་ད་ཞུ་ཡ་དེ་རེད། དེ་ཅིག་དེ་སྤྱིར་བཏང་ཁོང་གི་མཚན་ཐོག་ཐོག་དེ་ལ་ཐེངས་དང་པོ་གི་མཚན་དེ་ལ་ཐུའུ་བཀྭན་དགའ་རེད་འདུག་ལ། ཐུའུ་བཀྭན། དེ་ནས་མི་ལ་རས་པ་ཟེར་ཡ་དེ། ད་མི་ལ་ཟེར་ན་ཁོ་རང་ཚོ་རིགས་མིང་རེད། ད་ཡབ་དང་ད་ཡབ་མི་ལ་ཤེས་རབ་རྒྱལ་མཚན་ཟེར་ནས་ཡབ་རུས་མིང་དེ་ལ་མི་ལ་ཟེར་ནས་མི་ལ་དེ་སྤྱིར་བཏང་རིགས་མིང་རེད། རིགས་མིང་བྱས། རས་པ་ཟེར་ཡ་དེ་ཐེངས་དང་པོ་ད་རས་པ་མ་རེད། ད་ཐེངས་དང་པོ་ད་མི་ལ་ཐུའུ་བཀྭན་དགའ་ཟེར་ནས་ཡོངས་གྲགས་མི་ལ་ཐུའུ་བཀྭན་དགའ་མ་གཏོགས་རས་པ་དེ་ཡོད་མ་རེད། རས་པ་ཟེར་ཡ་དེ་མི་ལ་རས་པ་ད་སྐུ་ཚེ་མཇུག་ཟེར་ན་འདྲ། ད་བར་སྐབས་ཅིག་ནས་ད་ཚེ་དང་ད་སྒྲུབ་པ་སྨྱོན་པ་ཅིག་ད་ཉམས་ལེན་ད་གཙོ་བོ་ད་རི་ཁྲོད་འགྲིམས་ཟེར་ན་འདྲ། དེ་ཉམས་ལེན་གནང་བའི་སྐབས་དེ་ལ་གཙོ་བོ་ད་ན་བཟའ་གྱོན་སྟངས་དེ་རས་རྐྱང་། ད་རས་རྐྱང་དེ་འདྲའི་རྐྱང་པ་ལ་བརྟེན་ནས་ ཁོ་སྒྲུབ་པ་གནང་མཁན་གྱི་ཁོ་རྣལ་འབྱོར་བ་གཅིག་ཡིན་པའི་རྒྱུ་མཚན་གྱིས་རས་པ་ཟེར་ཡ་དེ་ད་དེང་སང་སྐད་བྱས་ན་འཚོ་ཐབས་ཟེར་ན་འདྲ། གཙོ་བོ་ན་བཟའ་གྱོན་ལུགས་ད་དེ་ཚོ་སྟེང་ནས་མེད་ཐོག་ཡང་གཅིག་རེད་འདུག་ད་རས་པ་ཟེར་ཡ་དེ་ད་རྗེས་ནས་ཁོ་རང་ད་དེ་དང་ད་ཆ་འདྲ་བའི་ཆ་ནས་རྗེས་ནས་ད་རས་ཆེན་རྗེ་ཟེར་ནས་ལྷོ་རྒྱུད་ཀྱི་ད་དུང་རས་པ་རྗེ་ཅིག་ཡོད་རེད། སྐད་གྲགས་ཅན་སློབ་མ་རྗེ་དེ་འདྲའི་དེ་ཆ་ཚང་ད་མཚན་ཐོགས་སྟངས་ནང་གཅིག་པ་རེད། རས་པ་ཟེར་ཡ་དེ་ད་གཅིག་རེད་ཡ། ད་གང་ལྟར་ཀྱང་ཐེངས་དང་པོ་དེ་ད་མི་ལ་དང་རས་པ་ཟེར་ཡ་དེ་ཡང་མཚན་ཐོགས་སྟངས་དེ་ཁྱད་པར་ནང་ཏོག་ཙམ་འདུག་དེ་གཅིག་རེད། དེ་ནས་ད་ལྟ་གོང་དུ་སྒྲོལ་མ་ལགས་གསུངས་པ་ནང་བཞིན་རྩ་བའི་ད་མི་ལ་རས་པ་འཁྲུངས་ཡ་ལོ་དེ་ཕལ་ཆེར་མ་མཐུན་པ་ནང་ཞེ་དྲག་མེད་པའི་བཟོ་འདྲ་བོ་གཅིག་རེད། ད་1840་ཐམ་པ་ལོ་དེ་འཁྲུངས་པ་རེད། དེ་ནས་ཐེངས་དང་པོ་འཁྲུངས་པའི་སྐབས་དེ་ལ་ཡབ་ད་མི་ལ་ཤེས་རབ་རྒྱལ་མཚན་དེ་ཞེ་ས་མ་ཡོང་ཐང་གི་ད་15་རྩ་ཟེར་ནས་ད་གུང་ཐང་15་རྩ་དེ་ལ་ཡིན་ས་མ་རེད། ས་ཆ་གཞན་པ་རྒྱ་དེ་ནས་རྒྱན་ཤོར། དེ་ནས་དཀའ་ངལ་གྱིས་འཕྲད་ནས་ཚུར་ད་གུང་ཐང་ཡིན་དང་གུང་ཐང་ཡིན། དེ་ནས་ད་15་རྩ་ཟེར་མི་ལ་རས་པའི་འཁྲུངས་ས་གི་ས་ཆ་དེ་ལ་ཚུར་ད་ཉི་མ་གི་མྱི་དེ་འདྲས་ཡིན་ས་མ་རེད། ཐེངས་དང་པོ་ནས་དེ་འདྲས་ཡུལ་རྒྱུད་ཀྱི་ཁྱིམ་ཚང་དེ་འདྲས་ཡིན་ས་མ་རེད། ད་རི་ཡོང་གི་ཁྱིམ་ཚང་ནང་གཅིག་རེད། དེ་རེད། ད་དེ་རྗེས་དེ་ད་མི་ལ་ཤེས་རབ་རྒྱལ་མཚན་ཁོ་རང་ཚོང་པ་དང་དེ་ནས་འཇོན་པོ་ད་དེ་སྐབས་དེའི་ལྟོས་ས་ལྟོས་འཇོག་གི་སྟེང་ནས་ད་མཐུན་རྐྱེན་དང་ཆ་རྐྱེན་གང་ཞིག་སྟེང་ནས་ཀྱི་ད་གང་ལ་གང་འཚམ་ཕུན་སུམ་ཚོགས་པ་ཡོད་བསྡད་པའི་གནས་སྟངས་ནང་དེ་འདྲའི་གཅིག་རེད། ཡིན་ནའང་ད་གོང་དུ་སྒྲོལ་མ་ལགས་གསུངས་པ་གཞུང་དེ་ནས་བཟུང་སྟེ་ད་མི་ལ་ཐུ་བ་གི་སྐུ་ན་གཞོན་དུས་ནས་ད་ཡབ་ཤེས་རབ་རྒྱལ་མཚན་དགོངས་པ་རྫོགས། དགོངས་པ་རྫོགས་པའི་རྗེས་ནས་རང་བཞིན་གྱི་འཚོ་བ་དང་གང་ཞིག་སྟེང་ནས་ད་དཀའ་ངལ་ཆེན་པོ་ཡོང་དུས་དེ་རེད། ད་ཁོ་རྩ་བའི་དཀའ་ངལ་མང་པོ་ཞིག་ལ་གདོང་ལེན་ད་བྱེད་དགོས་ཆགས་ཡོད་རེད། དེ་ཡིན་ན་དེའི་སྐོར་དེ་ད་དྲི་བ་རིམ་པའི་འོག་ནས་ཅིག་བྱས་ནས་ཡོང་རྒྱུ་ཡིན་པ་ཡིན་ཏེ། ཨོ་ད་གནས་ཚུལ་ནང་མདོར་བསྡུས་བྱས་ན་དེ་འདྲས་རེད་འདུག་ལོང་། བྱས་ཙང་ད་རྗེ་བཙུན་མི་ལ་ཨ་ནི་སྐུ་ན་གཞོན་དུས་ཡིན་པས་ན་མཚན་ལ་ཐོས་པ་དགའ་ཟེར་བྱས་རྒན་ལགས་ང་ཚོ་ཡང་མཚན་ཐོགས་ཚུལ་འདི་གའི་འདུག་སེ་ངོ་སྤྲོད་ཅིག་གི་གནང་སོང་། བྱས་ཙང་ཐོས་པ་དགའ་ཞུ་གི་ཡོད་རེད་ལ། ཨ་ནི་སྐུ་ན་གཞོན་དུས་ད་ཡབ་དགོངས་པ་རྫོགས་པའི་དབང་གིས་ཡིན་པས་ན་ཡབ་ཀྱིས་ད་རྗེ་བཙུན་མི་ལའི་ཡང་ཨ་ཁུ་དང་ཨ་ནེ་ནི་མངགས་བྱས་བྱས་ནི་ད་རྗེ་བཙུན་མི་ལ་དང་ནི་རྗེ་བཙུན་མི་ལའི་ཡུམ་ཡོད་རེད། ནི་ཁོ་རང་གི་ད་ཅིག་གི་གཅུང་མོ་ཁོང་ཚོ་འདི་གའི་ལ་ལྟ་སྐྱོང་ཡོང་ཡ་ད་དེ་འདྲས་ཀྱི་མངགས་ཆ་ཅིག་གནང་ཡོད་རེད། ཡིན་ནའི་ལས་ནི་ཁོང་ཚོ་ད་མ་བུ་གསུམ་ལ་དཀའ་ངལ་ཡིན་ན་ད་ཞེ་པོ་ཅིག་གི་ད་ཆེན་པོ་ཅིག་གི་འཕྲད་ཡོད་རེད། རྗེ་བཙུན་མི་ལའི་རྣམ་ཐར་འདི་ང་རང་ཚོ་ཡང་བོད་པའི་ཁ་རྒྱུན་ལ་ཡིན་ནའི་གསུང་ཚུལ་ཅིག་གི་ཆགས་ཀྱི་ཡོད་རེད་ལ། ཡིན་ནའི་ལས་ད་སྐབས་དེ་དུས་ཀྱི་རྗེ་བཙུན་མི་ལའི་ཡང་སྐུ་ཚེའི་མཛད་པ་འདི་གས་ལ་རྒྱུས་མངའ་ཤེས་རྟོགས་བྱེད་དགོས་ཀྱི་ཡོད་པ་ཡིན་ན། འདི་ཡིན་ན་གནད་འགག་ཆེ་ཤོས་ཀྱི་ད་གནས་ཚུལ་འདིའི་ནང་ལོགས་ཀྱི་བརྒྱུད་རིམ་ནང་ལོགས་ཀྱི་རྗེ་བཙུན་མི་ལའི་སྐུ་ཚེའི་ནང་ལོགས་ཀྱི་འགྱུར་བ་ཆེ་ཤོས་དེ་ཡིན་ནའི་ལས་ཡབ་ཨ་ནི་དགོངས་པ་རྫོགས་པའི་ཁྲོད་ནས་ད་གནས་ཚུལ་ཨ་ནི་རབ་དང་རིམ་པ་ཅིག་གི་ཐོན་ཡོད་རེད་པ། བྱས་ཙང་རྒན་ལགས་ཀྱིས་ཡང་སྐབས་དེ་དུས་ཀྱི་ཨ་ནི་རྗེ་བཙུན་མི་ལའི་ཡབ་དགོངས་པ་རྫོགས་པའི་རྗེས་ལ་ཁོ་རང་ཚོ་ད་རྗེ་བཙུན་མི་ལ་དང་རྗེ་བཙུན་མི་ལའི་ད་ཡུམ་ཞུ་ནའི་རེད། ཨ་མ་ལགས་དང་ཁོ་ཚོ་ད་ནང་མི་དེའི་དཀའ་ངལ་ཆེ་ཤོས་དེ་དེ་ནས་འགོ་བཙུགས་པ་ཡིན་དུས། ཨ་ནི་དེའི་དཀའ་ངལ་དེ་ཞིབ་ཕྲའི་གནས་ཚུལ་དེ་གའི་རྒན་ལགས་ཀྱིས་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་མི་ལ་ཐོས་པ་དགའ་ད་རྩ་བའི་ཡབ་དེ་ད་མི་ལ་ཤེས་རབ་རྒྱལ་མཚན་དང་། དེ་ནས་ཡུམ་དེ་ལ་མྱང་ཚ་དཀའ་རྒྱན་ཟེར་ནས་ད་བྲིས་མཁན་གཅིག་དང་། དེ་ནས་མྱང་བཟའ་དཀའ་རྒྱན་ཟེར་ནས་བྲིས་མཁན་གཅིག་ད་དེ་ལ་ཡི་གེ་དག་ཆ་ནང་དེ་ཚོ་མ་འདྲ་བའི་ ཞུས་ཙང་མྱང་ས་ཞེས་བྱས་གཅིག་དང་གཅིག་མྱང་ཚ་ཞེས་བྱས་དང་། ད་དེ་སོ་སོའི་མ་འདྲ་མྱང་བཟའ་ཟེར་ནས། ཨོ་ཡོད་སྲིད་ར་ལོང་། ད་དེ་ཁྱད་ཞེ་དྲག་ཡོད་ཀྱི་མ་རེད། དཔེར་ན་མྱང་བཟའ་ཟེར་ན་དཔེར་ན་ང་ཚོ་ད་འབྲོ་བཟའ་ཟེར་ད་ཁོ་རིགས་དང་རིགས་ཀྱི་ཐ་དད་བཟའ་ཟེར་དེ་ཐ་སྙད་སྦྱར་སྟངས་གཅིག་ཡོང་གི་འདུག་ཨ་ལ། ད་མྱང་ཚ་ཟེར་ན་ད་ག་ནང་རྩ་བའི་མྱང་དེ་རུས་ཡིན་པ་བྱས། དེ་ནས་ད་དེ་ནས་བྱུང་བའི་ཁོ་ཚ་རྒྱུད་ཡིན་པའི་རྒྱུ་མཚན་གྱིས་མྱང་ཚ་ཟེར་ནས། ད་མྱང་ཚ་དང་མྱང་བཟའ་གང་རུང་རྩ་བའི་ད་མིང་ད་ཐོབ་ཐང་གི་ཐ་སྙད་མ་འདྲ་བ་མ་གཏོགས་ནང་དོན་འབའ་ས་ཕལ་ཆེར་གཅིག་ཡིན་གྱི་རེད་བསམ་གི། དེ་རྗེས་དེ་ད་མྱང་ཚ་དཀའ་རྒྱན་དང་དེ་ནས་མི་ལ་ཤེས་རབ་རྒྱལ་མཚན། ད་གོང་དུ་སྒྲོལ་མ་ལགས་གསུངས་སོང་། རྩ་བའི་དེའི་ཐོས་པ་དགའ་ཟེར་ཡ་དེ་ཐེངས་དང་པོ་ད་མི་ལ་ད་ཤེས་རབ་རྒྱལ་མཚན་དང་དེ་ནས་ཡུམ་མྱང་ཚ་དཀའ་རྒྱན་གཉིས་ལ་བུ་གུ་མ་འཁྲུངས་པའི་དཀའ་ངལ་རང་གཅིག་ཡོད་ས་རེད། ད་རྗེས་ནས་བུ་གུ་འཁྲུངས་པའི་སྐབས་དེ་ལ་ད་བུ་གུ་འཁྲུངས་པའི་སྐབས་དེ་ད་གོང་དུ་ཞུས་པ་ནང་བཞིན་མི་ལ་ཤེས་རབ་རྒྱལ་མཚན་དེ་ཚོང་དང་དེ་ནས་ད་བྱ་བ་འདྲ་མི་འདྲ་ཆེན་པོའི་ཕྱི་ལོགས་ག་ས་ག་ལ་འགྲོ་བསྡད་པ་མ་གཏོགས་ནང་ནས་རྒྱུན་ད་བཞུགས་བསྡད་མཁན་དེ་འདྲས་ཅིག་ཡིན་ས་མ་རེད། དེ་རྗེས་དེ་ད་མྱང་ཚ་དཀའ་རྒྱན་ལ་སྲས་འཁྲུངས་པའི་རྗེས་ནས་ད་ཁོ་ཚོ་ཕོ་ཉ་བ་ཟེར་ན་འདྲ་མི་གཅིག་གིས་ད་ནང་གི་གཡོག་པོ་གཅིག་གིས་ཕར་ལན་བྱས་པའི་སྐབས་ལ་ཡབ་ཀྱིས་ད་སྲས་འཁྲུངས་པའི་གཏམ་དེ་ཐོས་པའི་རྒྱུ་མཚན་གྱིས་སེམས་ལ་དཔེ་དགའ་བོ་ད་དགའ་བའི་ཚོར་སྣང་ཆེན་པོ་བྱུང་བ་ཡིན་ཏེ། ཁོ་རང་གི་ཚོར་སྣང་དེ་སྟེང་ནས་ཐོས་པ་དགའ། ད་ཐོས་པ་ལ་བརྟེན་ནས་དགའ་བོ་བྱུང་བའི་རྒྱུ་མཚན་གྱིས་ཐོས་པ་དགའ་ཟེར་ནས་མཚན་འདོགས་སྟངས་དེ་འདྲས་ཅིག་ཡོང་གི་འདུག་ཨ་ལ། ནང་དེ་ཡབ་དང་ཡུམ་གྱི་ད་ཁོ་གཅེས་ནོར་ནང་བྱས་ན་ད་ཁོ་ད་བློ་གཏད་ས་ད་བུ་གུ་གཅིག་དེ་དཔེ་འདི་བྱེད་ཀྱི་འདུག་སྟེ། ད་རྩ་ཆེན་པོ་རང་ཞེ་པོ་བརྩི་གི་ཡོད་རེད། ད་མི་ལ་རས་པའི་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ཐོས་པ་དགའ་རེད། ཐོས་པ་དགའ། ད་དེ་ཡབ་ད་མི་ལ་ཤེས་རབ་རྒྱལ་མཚན་དགོངས་པ་རྫོགས་པའི་རྗེས་ནས་ད་གོང་དུ་སྒྲོལ་མ་ལགས་རོབ་ཅིག་གསུངས་སོང་། ད་དེ་ད་ཁོ་ཚོས་ད་དེ་སྔ་གོང་ནས་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པ་རེད། དེ་ནས་དེ་དགོངས་པ་རྫོགས་པའི་སྐབས་ལ་དགོངས་པ་མ་རྫོགས་པའི་གོང་ནས་ད་མི་ལ་ཤེས་རབ་རྒྱལ་མཚན་གྱིས་ཁོ་རང་གི་ན་ཚ་དེ་ཁོ་རང་ཕལ་ཆེར་མི་གཏོང་རྒྱུའི་གནས་ཚུལ་དེ་ཧ་ནོར་གོ་བ་ཡིན་ཏེ། ཁོ་རང་གི་སྤུན་ཀྱག་ཟེར་གོ་ད་ཁོ་རང་སྤུན་ཀྱག་དང་དེ་ནས་སྤུན་ཀྱག་གི་སྐྱེ་དམན་ཨ་ནེ་ད་དེ་ཚོ་ཆ་ཚང་ཚུར་ཁྱིམ་ལ་སྐད་བཏང་། དེ་ནས་ཡིག་ཆ་ད་དེང་སང་སྐད་ཆ་བྱས་ན་ཡིག་ཆ་ཆ་ཚང་བཟོ། ད་ཁོ་རང་ཚོའི་ཁྱིམ་ཚང་གི་རྒྱུ་ནོམ་པ་ད་མང་ཆེ་བ་ད་ཨ་ཁུ་དང་ཨ་ནེ་ལ་ཕར་བཅོལ་གཏམ་བྱས། མ་འོངས་ན་མི་ལ་ཐུ་བ་ག་འཚར་ལོངས་བྱུང་ནས་ཁོ་ཁྱིམ་འཛིན་པའི་སྐབས་དེ་ལ་སླེབས་པའི་སྐབས་ཡང་བསྐྱར་ད་ད་ལྟ་བཅོལ་གཏམ་བྱས་པའི་རྒྱུ་ནོམ་པ་ཆ་ཚང་བ་དེ་ཡང་བསྐྱར་ཚུར་ད་ཁོ་ཚོ་མ་བུ་ལ་རྩིས་སྤྲད་དགོས་ཀྱི་ཡོད་ཟེར་ནས་དེ་གཅིག་དང་། དེ་ནས་མ་བུ་ད་དེ་ཚོ་ལ་ད་མགོ་འདོན་དང་། དེ་ནས་རོགས་རམ་ག་རེ་དགོས་པ་ཆ་ཚང་བ་དེ་ད་ཨ་ཁུ་དང་ཨ་ནེ་གི་གནང་རོགས་བྱེད་ཟེར་དེ་འདྲའི་ད་ཡིག་ཆ་གཅིག་དང་། དེ་ནས་དེ་ངག་ཐོག་ནས་བཅོལ་གཏམ་གནང་། དེ་རྗེས་ད་དེ་ད་བཅོལ་གཏམ་གནང་བའི་སྐབས་དེ་ལ་ཨ་ཁུ་དང་ཨ་ནེ་གི་ཁས་ལེན་ད་དཔེ་ཡག་པོ་བྱས་ཡོད་རེད། ཡིན་ན་གང་ལྟར་ཡང་མཐའ་མ་དེ་ད་མི་ལ་ཤེས་རབ་རྒྱལ་མཚན་དགོངས་པ་རྫོགས་པའི་རྗེས་ནས་ད་ཨ་ཁུ་དང་ཨ་ནེ་དེ་ཚིག་ཐོག་ཆོད་མ་ནུས་པ་མ་ནུས་པ་ཙམ་དུ་མ་ཟད། ད་དངོས་གནས་ད་མི་གཅིག་གི་ཅིག་ག་རེ་ཟེར། ད་མཐོང་བ་ཙམ་གྱིས་ད་བསམ་བློ་ནང་ད་ཅིག་ད་འཇིགས་སྣང་ཡོང་དགོས་ཡ་འགྲོ་དེ་འདྲའི་དཔེ་ད་མནར་གཅོད་ཚད་ལས་འདས་པ། ད་དཔེར་ན་ཉི་མ་རེ་རེ་བཟའ་བཏུང་རེད། ད་བཟའ་བཏུང་ཏག་ཏག་མ་སྤྲད་པ་ཅིག་དེ་ནས་ལས་ཀ་ནི་ཅིག་ད་ངལ་དུབ་ཚད་ཚང་ལ་ལས་ཀ་བསྐུལ་དེ་ཅིག་ད་དེ་ཅིག་ག་རེ་མྱང་ཚ་དཀར་རྒྱན་ཁོ་རང་རེད། ཁོ་རང་གི་སྲས་རེད། སྲས་མོ་ཆ་ཚང་བ་དེ་ན་བཟའ་སྐྱོ་བོ་བཟའ་བཏུང་སྐྱོ་བོ་ལས་ཀ་ནི་ཁ་བྱང་གི་ཁུར་ལྕི་མོ། དེ་ནས་ཆ་ཚང་གི་རྒྱུ་ནོམ་པ་ཆ་ཚང་ཁོ་རང་ཚོ་ལ་བཟའ་བཏུང་གི་རང་དབང་མེད། ཆ་ཚང་བ་ད་ཨ་ཁུ་དང་ཨ་ནེ་གི་སྟངས་འཛིན་འོག་ནས་ཡོད་བསྡད་པ་མ་གཏོགས། ད་ཁོ་རང་ཚོའི་ནང་མིའི་རྒྱུ་ནོམ་པ་དེ་ཁོ་རང་ཚོ་ལ་ཁྱོན་ནས་མ་འོང་བ་གནས་སྟངས་དེ་འདྲའི་དཔེ་སྐྱོ་བོ། ད་སྐྱོ་བོ་ཆགས། ད་དེ་འདྲའི་དཀའ་ངལ་ཆེན་པོ་ཅིག་བྱུང་བ་རེད། ཡིན་ན་ཡང་ད་དེ་ད་མྱང་ཚ་དཀར་རྒྱན་ཁོ་རང་ད་མོ་རང་སྤྱིར་བཏང་དེ་རེད། ད་གཤིས་ཀ་གི་སྟེང་ནས་བྱས་པ་ཡིན་ན་དཀའ་ངལ་འོག་ནས་གཉའ་འཁུམས་ནས་མགོ་སྒུར་ནས་དེ་འདྲའི་ད་བསྡད་མཁན་དེ་འདྲའི་ཁྱོན་ནས་མ་ཡིན་ད་མ་རེད། ད་ཁོ་རང་བློ་སྟོབས་ཆེན་པོ་ཟེར་ན་སྙིང་སྟོབས་ཆེན་པོ་ཡིན་པ་ཡིན་དུས་དཀའ་ངལ་དེ་ཆ་ཚང་ལ་གདོང་ལེན་བྱས་ཉི་མ་རེ་རེ་འཚོ་བ་དེ་སྐྱེལ་ཐབས་བྱས། འཚོ་བ་སྐྱེལ་ཐབས་བྱས་ཡོད་ཙམ་དུ་མ་ཟད། ད་ཁོ་རང་ད་མོ་རང་དང་མོ་རང་གི་སྲས་དང་སྲས་མོ་ཆ་ཚང་བ་དེ་ད་མུ་མཐུད་དེ་འཚར་ལོངས་ཡོང་ཐབས་དེ་ལ་ཅིག་སྐུ་ལས་ཆེན་པོ་ཞིག་བྱུང་འདུག་ཨ་ལ་ཚ་ལེ། དེ་ཡང་དཔེ་གནས་སྟངས་མ་འདྲ་བ་འགྲོ་ད་ཟེར་ན་འདྲ། ཨ་མ་ད་ཁོ་སྤྱིར་བཏང་ཨ་མ་གཅིག་གི་བསམ་བློ་གཏོང་སྟངས་བྱས་ན་དཔེར་ན་ད་ཨུ་ཐུག་ནས་ཁོ་རང་ཤི་རྒྱག་དགོས་པའི་གནས་ཚུལ་ནང་གཅིག་ཡོད་པ་རེད། དེ་ཡིན་ན་ཡང་ང་ད་དེ་འདྲའི་བསམ་བློ་མ་གཏོང་བ་ཞིག་རྗེས་མ་ཐ་དེ་ཁོ་སྐབས་གཅིག་ལ་ད་དེ་གནས་སྟངས་འདི་ཚོ་གསལ་བོ་ཆགས་ད་ཅིག་དེ་དཀའ་ངལ་སངས་པའི་སྐབས་ཅིག་ཡོང་གི་རེད་དགོངས་པ། བསམ་བློ་དེ་འདྲའི་གི་སྟེང་ནས་མུ་མཐུད་དེ་མར་འཚོ་ཐབས་དང་དེ་ནས་བུ་གུ་གཉིས་འཚར་ལོངས་ཡོང་ཐབས་ད་ཡོང་ཐབས་ལ་ད་འབད་བརྩོན་ལ་ཞུ་གནང་འདུག་ཨ་ལ། ལགས་འོང་ཞུས་ཙང་དེ་གི། ད་སྤྱིར་བཏང་ལའང་ད་མི་ལ་རས་པའི་གནས་སྟངས་དེ་སྤྱིར་བཏང་ང་ཚོ་ཆོས་ཕྱོགས་ནས་ལྟ་སྟངས་གཅིག་དང་དེ་ནས་ད་མི་སྤྱིར་བཏང་གི་མི་ཚེ་གི་ལྟ་སྟངས་གི་སྟེང་ནས་འདི་ལ་ཡང་ཁོ་རྣམ་ཐར་བྲི་སྟངས་ད་ཅི་བྱས་ན་རང་ང་ལ་དོ་སྣང་བྱུང་བ་ཅིག་སྔ་མ་བོད་ནས་ད་དེང་རབས་ཀྱི་རྩོམ་པ་པོ་སྐད་གྲགས་ཅན་དོན་གྲུབ་རྒྱལ་གྱིས་མི་ལ་རས་པའི་ད་མགུར་འབུམ་གྱི་སྐོར་ལ་ད་ཁོ་རང་གི་ད་དེ་ཞིབ་འཇུག་སློབ་མ་གི་ཆེད་རྩོམ་ཅིག་བྲིས་ཡོད་པ། ད་ཞིབ་འཇུག་གི་ཆེད་རྩོམ་དེ་ཅི་དེ་ཡང་སྤྱིར་བཏང་མི་ལ་རས་པ་དང་མྱང་ཚ་དཀར་རྒྱན་ཁོ་རང་ཚོ་ནང་མི་ཆ་ཚང་བ་རེད། ལྷག་པར་དུ་མི་ལ་རས་པ་དེ་སྤྱིར་བཏང་ང་ཚོ་མི་གཅིག་གི་མི་ཚེ་གི་འགྱུར་ལྡོག་གི་སྟེང་ནས་ལྟ་སྟངས་ད་དེ་ཁོ་ལྟ་སྟངས་མ་འདྲ་བ་གཅིག་གི་སྟེང་ནས་བྲིས་ཡོད་པ་རེད། དེ་རྗེས་ནས་དཔེར་ན་གཙང་ཉང་ཧེ་རུ་ཀ་གིས་མཚོན་པའི་ཅི་ཡང་མི་ལ་རས་པའི་རྣམ་ཐར་དང་དེ་ནས་ད་མགུར་འབུམ་ཕྱོགས་བསྒྲིགས་ད་མགུར་རྣམ་དེ་ཚོ་སྟེང་ནས་ཡང་ད་གཙོ་བོ་ཆོས་ཕྱོགས་དང་འབྲེལ་བའི་སྟེང་ནས་རྣམ་ཐར་མ་འདྲ་བ་ཅིག་བྲིས་ཡོད་རེད། ཡང་འདི་མི་སོ་སོ་ལྟ་སྟངས་མ་འདྲ་ཡོང་གི་འདུག་མི་གཅིག་ད་མི་སྤྱིར་བཏང་བ་གཅིག་གི་ས་ལ་བཞག་ནས་ཁོ་རྣམ་ཐར་དང་ལོ་རྒྱུས་བྲི་སྟངས་གཅིག་དང་དེ་ནས་ཆོས་པ་དང་ཁོ་ཉམས་ལེན་པ་དང་རྣལ་འབྱོར་བ་གཅིག་གི་ས་ལ་བཞག་ནས་ཀྱི་ཁོ་རྣམ་ཐར་ནང་བྲི་སྟངས་མ་འདྲ་བ་གཅིག་ཡོང་གི་འདུག་ད་གང་ལྟར་ཀྱང་སྐབས་དེ་ཐུན་མོང་བའི་སྣང་ཚུལ་ནང་བྱས་པ་ནི་མི་ལ་རས་པ་དེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ཆ་ཚང་ཧ་གོ་གོང་དུ་དྲང་ག་ལ་སོང་བ་ནང་བཞིན་མི་ལ་རས་པའི་མགུར་དང་མི་ལ་རས་པའི་རྣམ་ཐར་དེ་ཤེས་ཡོན་ཡོད་མེད་དང་ཡི་གེ་ཤེས་མ་ཤེས་མ་ཡིན་པ་སྤྱི་ཡོངས་ཀྱི་དོ་སྣང་བྱེད་ས་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ལ། དེ་ཡང་དོ་སྣང་བྱེད་ས་ཆགས་དགོས་པ་དེ་ཡང་དཔེ་དེ་ང་ཚོ་ཚོར་བ་དམིགས་བསལ་བ་ཅིག་བསྐྲུན་གྱི་ཡོད་བསྡད་པའི་དེ་རྒྱུ་མཚན་ཅིག་ཡིན་ས་རེད་བ་ལ། རེད་རེད་རེད། ཞུས་ཙང་གི་ཏག་ཏག་ནི་ད་ལྟ་རྒན་ལགས་གོང་ལ་གསུངས་སོང་། རྗེ་བཙུན་མི་ལ་མ་བུ་གསུམ་ལ་ད་དཀའ་ངལ་ནི་བཟོད་ཐབས་བྲལ་བ་ཅིག་གི་ཡོད་པ་ཡིན་ནའི་ལས་རྗེ་བཙུན་མི་ལའི་ཡུམ་གྱིས་དཀའ་ངལ་དེ་གས་ཀྱི་ཁྲོད་ནས་དཔའ་ཞུམ་བྱས་མ་བཞུགས་པ་ཨ་ནི་རྗེ་བཙུན་མི་ལ་སློབ་སྦྱོང་གི་གོ་སྐབས་འཚོལ་གནང་ཡ་ད་དེ་འདྲས་ཅིག་གནང་ཡོད་རེད་ལ། དེ་ཡིན་ནའི་ལས་ད་ཨ་མ་གཅིག་གི་ངོས་ནས་ཡིན་པ་ཡིན་ན་ཞེ་དྲག་ཅིག་གི་ད་སྙིང་སྟོབས་ཆེན་པོ་ཅིག་གི་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ཨ་ནི་ཡང་དེའི་དམིགས་ཡུལ་དེ་ཡིན་པ་ཡིན་ན་ཨ་ཁུ་ཨ་ནེའི་ཁྲོད་ནས་རྒྱུ་ནོར་འཕྲོག་བཅོམ་བྱས་པ་དེ་གའི་ཚུར་རག་ཐབས་བྱེད་ཡག་གི་ཆེད་དུ་རྗེ་བཙུན་མི་ལ་ཨ་ནི་དམིགས་བསལ་གྱི་ད་ང་རང་ཚོའི་ཕལ་སྐད་རེ་བྱས་པ་ཡིན་ན་དགྲ་ཤ་ལེན་ཡག་གི་ཆེད་དུ་ཨ་ནི་གསོ་སྐྱོང་གནང་པའི་དེ་འདྲས་ཀྱི་རྣམ་པ་ར་ཅིག་གི་ད་འཇིག་རྟེན་ཕལ་པའི་མིག་ནང་ལོགས་ནས་དེ་འདྲས་ར་ཅིག་ཚོར་བ་ཅིག་ཡོང་གི་འདུག་ཨ། ད་འདི་དེ་རེད། ངས་ད་དེ་ཞུ་དགོས་མ་དགོས་བསམ་བློ་ལ་བཏང་ཡིན། གོང་ནས་ད་རྩ་བའི་དེ་ད་ཨ་ཁུ་དང་ཨ་ནེ་གི་ད་ནི་མྱང་ཚ་དཀར་རྒྱན་དང་མི་ལ་རས་པའི་ཁོ་ཚོ་ལ་མནར་གཅོད་བཏང་དགོས་པའི་རྒྱུ་མཚན། ད་ང་ཚོ་ཡོངས་གྲགས་བཤད་སྟངས་ར་ཡོང་དེ་རྒྱུ་ནོམ་པ་དང་དཔལ་འབྱོར་གནས་སྟངས་སྐྱོ་བ་དང་ནི་བསམ་བློ་གཏོང་མཁན་གཅིག་ཡོད་པ་རེད། ཡིན་ན་ཡང་ད་འགོས་ལོ་གཞོན་ནུ་དཔལ་གྱིས་ད་མཛད་ཡ་རྒྱུ་དེབ་སྔོན་དང་དེ་ཚོ་ནང་གསུང་སྟངས་ཤིག་ནི་ཡང་ཁོ་ལོ་རྒྱུས་དེ་ལ་བཤད་སྟངས་མ་འདྲ་བ་ཅིག་ཡོད་པ་རེད། ད་བཤད་སྟངས་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ད་མི་ལ་ཤེས་རབ་རྒྱལ་མཚན་དགོངས་པ་རྫོགས་པའི་སྐབས་དེ་ལ་མྱང་ཚ་དཀར་རྒྱན་དེ་དགུང་ན་ཧ་ཅང་གི་ཆུང་ཆུང་རེད། ཕལ་ཆེར་ལོ་24ཡིན་ས་ཡོད། དཔེ་ཆུང་ཆུང་རེད། ལོ་24ཅིག་ལོ་24ཡིན་དུས། ད་སྐད་ཆ་དེ་ཁ་གསལ་པོ་འདྲ་བྱས་པ་ཡིན་ན། ད་དེ་དུས་མྱང་ཚ་དཀར་རྒྱན་ལོ་ཆུང་ཆུང་བྱས། དེ་ནས་རྣམ་པ་དང་གང་ཅིའི་ཐད་ནས་དེ་གཙང་མ་ཡག་པོ་ཡོད་ཀྱི་ཡོད་ས་རེད། དེ་རྗེས་དེ་ཨ་ཁུ་གིས་ཁོ་རང་བུ་གི་མནའ་མ་བྱེད་ཡས་ཀྱིན་འདུག་ད་ཨ་ཁུ་ཁོ་རང་ལ་ད་བུ་གཅིག་ཡོད་པ་རེད། དེ་ནས་མྱང་ཚ་དཀར་རྒྱན་དེ་ད་ཤེས་རབ་རྒྱལ་མཚན་གཤེགས་སོང་བ་རེད། དེ་རྗེས་དེ་ད་ཁོ་རང་ཚོའི་ཁྱིམ་ཚང་གི་མནའ་མ་ལེན་ཡས། དེ་རྗེས་དེ་མྱང་ཚ་དཀར་རྒྱན་ཁྱོན་ནས་དེ་དང་ལེན་བྱས་ཡོད་མ་རེད། དེ་དང་ལེན་མ་བྱས། དང་ལེན་མ་བྱས་དེ། ད་དེ་དང་ལེན་མ་བྱས་པ་དེ་ཕྱོགས་གཅིག་ནས་ཨ་ཁུ་དང་ཨ་ནེ་ཁོ་གཉིས་ད་དེ་ངོ་ཚ་ཕ་ཡོད་ས་རེད་ལ། ཨ་ནེ་ཁོ་གཉིས་ད་ཁ་ལ་རྒྱ་ཟེར་ན་འདྲ་ཅིག་ཤོར་སོང་བ་ཡིན། དེ་རྗེས་མ་དེའི་བཏང་ནས་ཟེར་ན་འདྲ་དེ་ཁོ་པ་བཟུང་། དེ་ནས་ད་མྱང་ཚ་དཀར་རྒྱན་དང་ཁོ་ཚོ་ལ་རྒྱུ་ནོམ་པ་ད་འཕྲོག་བཅོམ་བྱས་པ་ཙམ་དུ་མ་ཟད། ད་དཔེ་ད་བསམ་ཡུལ་ལས་འདས་པའི་ད་མནར་གཅོད་ད་རིམ་པ་མང་པོ་གཏོང་དགོས་པའི་རྒྱུ་མཚན་ནི་འོ་གཅིག་དེ་དེ་ཅིག་ཆགས་བསྡད་ཡོད། དེ་ཡང་ལོ་རྒྱུས་བཤད་སྟངས་མ་འདྲ་བ་དེ་གཅིག་རེད། ཡོངས་གྲགས་ཀྱི་དེ་མི་ལ་རས་པའི་རྣམ་ཐར་དང་དེ་ཚོ་ནང་ཡང་ཁ་གསལ་བོ་དེ་འདྲ་ཡོང་མི་འདུག་དེ་ཡང་གནས་སྟངས་ནང་བཞིན་ཞུ་བྱ་ན་ཡང་ཅིག་ལོ་རྒྱུས་ཀྱི་ད་བཤད་སྟངས་མ་འདྲ་བ་གཅིག་དེ། རེད་རེད་རེད། དེ་རེད། ད་གང་ལྟར་ཀྱང་དེ་ཅིག་དེ་ད་དཀའ་ངལ་ག་ཚོད་ཡོད་མེད་ལ་མ་ལྟོས་པར་གོང་དུ་ཞུས་པ་ནང་བཞིན་གྱི་ད་མྱང་ཚ་དཀར་རྒྱན་དེ་ཧ་ཅང་གི་བློ་ཐག་ཆོད་པོ་དང་དེ་ནས་སྙིང་སྟོབས་ཆེན་པོ་དང་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་སེམས་ཤུགས་དང་སྤོབས་པ་ཆེན་པོ་ཡོད་མཁན་ཅིག་ཡིན་པ་ཡིན་དུས། ད་བསམ་བློ་སྡུག་ས་ལ་མ་བཏང་། མུ་མཐུད་དུ་སོ་སོ་མི་ཚེ་འཚོ་ཡ་དང་སོ་སོ་འཚོ་བ་ཙམ་དུ་མ་ཟད་སོ་སོ་གི་ད་རོགས་སྐྱོར་དེའི་འོག་ནས་ད་བུ་གུ་གཉིས་མུ་མཐུད་དུ་འཚོ་ཐབས་བྱེད་དགོས། བུ་གུ་གཉིས་འཚོ་ཐབས་བྱེད་ཡ་དེ་ལ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། ད་ཁོ་རང་ཚོ་རྒྱུ་ནོམ་པ་ཆ་ཚང་ཨ་ཁུ་དང་ཨ་ནེ་ལེན་སོང་བ་རེད། དེ་ནས་ཁོ་རང་ཚོ་ས་དེ་རྒྱུ་ནོམ་པ་དེ་འདྲའི་ད་བསགས་བསྡད་པ་དེ་འདྲའི་ཡོད་མ་རེད། དེ་ཡིན་མྱང་ཚ་དཀར་རྒྱན་ཉིན་གང་བོ་ལས་ཀ་ཆ་ཚང་བ་དེ་ཨ་ཁུ་དང་ཨ་ནེ་ཁོ་ཚོ་ལ་ལས་ཀ་བྱེད་དགོས་རེད། དེ་ནས་ཞར་དང་ཞོར་ལ་ད་ཁྱིམ་ཚང་དཔལ་འབྱོར་ཅན་དང་འབྱོར་བ་ཡོད་མཁན་དེ་ཚོའི་ས་ནས་ད་བལ་དང་དེ་ཚོ་གི་བལ་ལས་བྱས་དེའི་གླ་ཆ་དེ་བསགས། དེའི་གླ་ཆ་གི་སྟེང་ནས་ད་ཁོ་རང་བུ་གུ་གཉིས་གསོ་སྐྱོང་བྱེད་ཡ། དེ་འདྲའི་ཐབས་ཤེས་འདྲ་མི་འདྲ་དང་བུ་གུ་གཉིས་མུ་མཐུད་དེ་འཚར་ལོངས་ད་གསོ་སྐྱོང་དང་དེ་ནས་ཡར་ནར་སོན་ཡ་དེ་ལ་དཀའ་ལས་ཞེ་པོ་བརྒྱབ། དེ་ད་དེ་ཙམ་དུ་མ་ཟད། ད་ང་ཚོ་ཁོ་གསོན་པོ་ད་ཡིན་བསྡད་པ་ཙམ་གྱིས་ཁོ་ཚོ་ད་དམིགས་ཡུལ་འགྲུབ་ཀྱི་ཡོད་མ་རེད། ད་ཁོ་ཚོའི་རེ་བ་ལ་སྤྱིར་བཏང་ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་གནའ་སྔ་མོ་ད་བུད་མེད་ཟེར་དུས་དེའི་ཟིན་ཡང་ཁོ་ཕོ་ནང་བཞིན་མ་འབྱུང་ངེས་ནོ་ཅིག་ལྟ་སྟངས་དེ་འདྲ་ཡོད་བསྡད་པ་ཡིན་དུས་ཁོ་བུད་མེད་ཅིག་རེད། དེ་ནས་ཁོ་རང་ད་དེ་ག་རེ་ཟེར་བེ་ཏ་མགོ་ཅན་ཡང་བུད་མེད་ཅིག་ཡིན་དུས་ད་ཁོ་ཚོའི་ཁྱིམ་ཚང་ནང་ད་སྲོག་ཟེར་ན་འདྲ་ནུས་པ་བསྟན་ས་ཡོད་ན་མེད་ན་ཐུ་བ་དགའ་ཡིན་པ་ཡིན་དུས། ཐུ་བ་དགའ་དེ་ལ་དམིགས་བསལ་གྱི་གསོ་སྐྱོང་བྱེད་ཀྱི་འདུག་གསོ་སྐྱོང་ད་གསོ་སྐྱོང་བྱེད་གསོ་སྐྱོང་དེ་ཁོ་འཚར་ལོངས་ཙམ་མ་ཡིན་པར་སློབ་སྦྱོང་རག་ཡག་གི་ཆེད་དུ། ད་ཁོ་རང་ཚོ་དཔལ་འབྱོར་གནས་སྟངས་སྐྱོ་བོ་རེད། འཚོ་བ་དཀའ་ངལ་ཡོད་པ་རེད། ལས་ཀ་དང་དཀའ་ངལ་ཆེན་པོ་རེད། དེ་ཡིན་ན་ཐུ་བ་དགའ་ཐུ་བ་དགའ་དེ་ཡིན་གཅིག་མིན་གཅིག་མི་མ་འདྲ་བ་གཅིག་དང་མི་ནུས་པ་ཅན་གཅིག་དང་། མ་འོངས་པ་ན་གཉེན་སྐྱོང་ཐུབ་མཁན་གཅིག་དང་དགྲ་བཏུལ་ཐུབ་མཁན་གཅིག་དེ་འདྲའི་མི་མ་འདྲ་བ་གཅིག་གསོ་སྐྱོང་བྱེད་ཡག་ཆེད་དུ། ད་ཁོ་རང་དཔལ་འབྱོར་ད་དཀའ་ངལ་ཡོད་མེད་ལ་མ་ལྟོས་པར་ཐུ་བ་དགའ་དེ་ལ་དམིགས་བསལ་གྱི་སློབ་སྦྱོང་གོ་སྐབས་ད་རིམ་པ་མང་པོ་བསྩལ། ཐེངས་དང་པོ་དེ་ད་ཁོང་ཚོ་གྲོང་པ་དེའི་ནང་ནས་ད་ཡི་གེ་ཕྲན་བུ་སྦྱོར་ཀློག་ཤེས་མཁན་དེ་ཚོ་ས་དང་ཡི་གེ་སྦྱོར་ཀློག་བྱེད་ཡ་ད་དེ་འདྲའི་ལབ་ཡག་གི་མཚོན་པའི་དེ་དཀའ་ལས་ཞེ་པོ་བརྒྱབ་འདུག་དཀའ་ལས་བརྒྱབ་མཚམས་གཅིག་ལ་ད་ཐུ་བ་དགའ་ལོ་དེ་གང་འཚམ་ཡ་ད་ལོ་བཅུ་གྲངས་ཡ་ཆགས། དེ་ཆགས་འོང་དུས་མྱང་ཚ་དཀར་རྒྱན་གྱི་ད་དེ་ཁོ་འདི་འདུག་པའི་ཇུས་ནོ་ཞུ་འདུག་ད་ཅི་ཁ་ཐུག་ཨ་ཁུ་དང་ཨ་ནེ་ཚུར་ལན་ན་ཁོ་ཚོ་ཅི་མ་དྲིས་པ་ད་ཧ་གོ་གི་ཡོད། དེ་ནས་མྱང་ཚ་དཀར་རྒྱན་ད་མོ་རང་གི་ཞར་དང་ཞོར་ལ་བསགས་བསྡད་པའི་རྒྱུ་ནོར་ཕྲན་བུ་ཡོད་བསྡད་པ་དེའི་སྟེང་ནས་ཆང་དང་ད་ཟ་མ་དེ་འདྲའི་གང་ལ་གང་འཚམ་ཅིག་གོ་སྒྲིག་བྱས། དེ་ནས་ཁོ་ཚོ་སྡེ་བའི་ནང་ནས་ད་སྡེ་བ་དེའི་ནང་ནས་ཡོད་རྒྱུ་མི་ཆེ་བ་ཆེ་མང་པོ་ཞིག་ལ་སྐད་བཏང་། དེ་ནས་ཚོགས་འདུ་འདྲ་བོ་ཅིག་བསྐོངས། དེ་ནས་སྔ་མ་ཡིག་ཆ་ཡོད་བསྡད་པ་ཡིག་ཆ་དེ་ད་ཚོགས་འདུའི་སྒང་ལ་སྒྲོག་སྦྱང་བྱས། ད་མི་ལ་ཐུ་བ་དགའ་ད་ཅིག་སྔ་མ་ད་མཛེས་སེ་དང་ཁོ་ཚོ་བར་གཉེན་རྟགས་ཅིག་བརྒྱབ་ཡོད། དེ་རྗེས་དེ་ད་མཛེས་སེ་ཚོ་མནའ་མ་ལེན་ཡ་དང་ཁོ་ཚོ་ཁྱིམ་ཚང་ད་དེ་ད་མནའ་མ་ལེན་ཡ་དེ་འདྲའི་གི་ད་ཚེ་ལ་སླེབས་བསྡད་ཡོད། དེ་ཡིན་དུས་སྔ་མ་ད་ལོ་འདིའི་རིང་ལ་ཨ་ཁུ་དང་ཨ་ནེ་ང་ཚོ་ད་ནང་མི་ལ་གསོ་སྐྱོང་དང་ལྟ་རྟོག་ཡག་པོ་བྱས་སོང་། ད་ཁོ་མ་སྤྱིར་བཏང་གལ་ཆེན་མཉམ་པོ་ནང་དེ་འདྲ་ཞིག་བྱས་སོང་། ད་དེ་རྗེས་ཉི་མ་དེ་ནས་བཟུང་སྟེ་ད་སྔ་མ་ད་མི་ལ་ད་ཤེས་རབ་རྒྱལ་མཚན་གྱི་སྐབས་ལ་ད་ཨ་ཁུ་དང་ཨ་ནེ་ཐུགས་དམ་ཅིག་ད་ཅི་བྱ་བའི་རྒྱུ་ནོམ་པ་དེ་ཚོ་ཚུར་སྤྲད་རོགས་བྱས། ད་རྒྱུ་ནོམ་པ་འདི་དང་འདི་ཡོད་རེད་ཟེར་ནས། ད་དེ་འདྲ་བཤད་པའི་སྐབས་ལ་སུ་གཅིག་གིས་ཁོ་གཉིས་རྒྱབ་སྐྱོར་རོགས་བྱེད་ཐུབ་ཀྱི་མི་འདུག་རྒྱབ་སྐྱོར་བྱེད་ད་མ་བྱས། ད་རྒྱབ་སྐྱོར་མ་བྱས་པའི་སྟེང་ནས་གཙོ་བོ་ཨ་ཁུ་དང་ཨ་ནེ་དེ་ལ་ལན་ག་རེ་གནང་གི་ཡོད་མེད་དེ་ལ་ལྟ་ནས་བསྡད་ཡ་མ་ཤེས། ད་ཁོ་ཚོ་བདེན་པ་ཧ་གོ་རུང་བདེན་པ་ལ་བདེན་རྒྱབ་བྱེད་མཁན་དེ་དཀོན་པོ་རོགས་ཅིག་ཆགས་བསྡད་ཡོད། གཅིག་ཁོ་དེ་སྟོབས་ཆེན་པོ་བྱས་ཚུར་ཕྱོགས་དེ། ད་ཁོ་ཚོ་མ་སྨད་གསུམ་པོ་མེད་པ་ཡིན་ཏེ་མ་སྨད་གསུམ་པོ་རྒྱབ་རྩ་བྱེད་མཁན་མ་སྨད་གསུམ་པོ་གི་བདེན་པའི་རྒྱབ་རྩ་ལ་ད་མངོན་གསལ་དོད་པོ་ཞིག་ལངས་མཁན་དེ་ཁོ་ཚོ་ཨ་ཞང་གཅིག་ཡོད་དེ་མ་གཏོགས་སུ་གཅིག་ཡོད་ཀྱི་ཡོད་མ་རེད། དེ་རྗེས་དེ་ད་དེ་འདྲའི་སྐད་ཆ་བཤད་མི་དེ་ད་ཨ་ཁུ་དང་ཨ་ནེ་གཉིས་ང་ཚོ་རྒྱུན་གྱི་དེ་ཨ་ཁུ་གྲལ་མགོ་ནས་ལངས་ཨ་ནེ་གྲལ་མཇུག་ནས་ལངས་ནས་དཔེ་དེ་ད་ཁྱོད་ཚོ་དཔེ་ཧམ་པ་རེད། ད་དེ་ལོ་དེ་རིང་ང་ཚོ་གསོ་སྐྱོང་བྱས་ཡོད་རེད། ད་ལྟ་རྒྱུ་ནོམ་པ་ཟེར་ནས་ཚོ་རྒྱུ་དེ་ཁྱོད་ཚོ་རྒྱུ་ནོམ་པ་དེ་ག་བ་ཡོད་རེད་ཟེར་ནས། དཔེ་དེ་གདོང་ནས་གདོང་ཐག་དང་ཞེ་པོ་ཅིག་འདུག་ཨོ་དེ་བྱས་ནས་ཁྱོད་ནས་ད་ཚུར་སྤྲད་རོགས་མ་བྱས་ན། དེ་ནས་ད་ཁོ་ཚོ་ཐ་མ་ད་ཨུ་ཐུག་ཟེར་ན་འདྲ་གཞི་ནས་ད་ཐབས་ལྷོད་ཡ་དེ་འདྲའི་གི་ད་བསམ་བློ་ཨུ་ཐུག་ཅིག་ཐ་མ་བསམ་བློ་དེ་བཏང་འདུག་ཨ་ལ། བྱས་ཙང་གི་ལོ་ཡིན་ནའི་ལས་རྗེ་བཙུན་མི་ལའི་ཡུམ་གྱིས་ཐོག་མར་ཤེས་ཡོན་གྱི་སློབ་སྦྱོང་ནས་བྱས་བྱས་འགོ་བཙུགས་གནང་བྱས་བྱས་དམིགས་བསལ་གྱི་གསོ་སྐྱོང་གནང་ཡག་གི་དམིགས་ཡུལ་ཅིག་གི་བཅངས་གནང་ཡོད་རེད་ལ། དེ་ནས་ཨ་ནི་གལ་ཆེ་ཤོས་དེ་རྗེ་བཙུན་མི་ལའི་ཡང་སྐུ་ཚེའི་ནང་ལོགས་ལ་ཐུགས་སློབ་སྦྱོང་གནང་ག་བཏང་ཡ་ཟེར་བྱས་གསུངས་པ་རེད། ད་ད་ལྟ་འདིའི་ཨ་ནི་འབྲེལ་ཡོད་ཀྱི་རྒྱུ་མཚན་ཁག་ཅིག་རྒན་ལགས་ཀྱིས་ངོ་སྤྲོད་གནང་སོང་། ཡིན་ནའི་ལས་ཐུགས་སློབ་སྦྱོང་གནང་ག་བཏང་གནང་པའི་ད་སྐབས་ལ་ཡིན་པ་ཡིན་ན་རྗེ་བཙུན་མི་ལའི་ཡུམ་གྱིས་ད་བསླབ་བྱ་གཙོ་བོ་དེ་ཨ་ནི་ག་རེ་གནང་ཡོད་རེད། རྗེ་བཙུན་མི་ལས་སློབ་སྦྱོང་གནང་པའི་བརྒྱུད་རིམ་ནང་ལོགས་ལ་ཡང་གནས་སྟངས་དེ་ག་འདྲ་ཅིག་གི་ཆགས་ཀྱི་ཡོད་ན། ལགས་ད་རང་ད་གོང་དུ་ཞུས་པ་ནང་བཞིན་གྱི་ད་གནས་སྟངས་དེ་ཚོ་རྐྱེན་པས་ད་ཐ་མ་དེ་མྱང་ཚ་དཀར་རྒྱན་ཁོ་རང་བསམ་པའི་ནང་ལ་ད་ཁོ་ཚོ་བསྟན་འདུག་ཁོ་དཔེ་བསྟན་འདུག་ད་འཇིག་རྟེན་མི་ལུས་བྱས་པ་ཡིན་ན་ད་བདེན་པ་བརྩི་ངེས་བཏང་ནས་ད་ལས་རྒྱུ་འབྲས་མ་བརྩི་བའི་སྟེང་ནས་ཚུར་ཐུབ་ཚོད་བཏང་ངེས་མི་དེ་གོ་ལས་སླ་བོ་ཁྱོན་ནས་གུ་ཡངས་བཏང་ངེས་དེ་ནས་ཁྱོན་ནས་རེད་མི་འདུག་ངེས་པར་དུ་ཁོ་བདེན་པ་བདེན་མཐའ་ལ་བཅར་ནས་ཡིན་གཅིག་མིན་གཅིག་ད་སོ་སོ་བདེན་པ་དེ་བདེན་ས་ལ་ཡ། ད་གསལ་པོ་བཟོ་ཡ་མ་ཤེས་ད་ཟིག་གི་ཡིན་ལ་མིན་ལ་བར་རུ་ནས་བཞག་ངེས་དུ་ཆོ་རེ་རེད་མི་འདུག་དེ་གཅིག་དེ། ད་ཁོ་ཚོ་བདེན་པ་གདན་ས་བཅའ་ཡ་ལ་ངེས་པར་དུ་ཁོ་ཚོ་གི་ད་ཨ་ཁུ་དང་ཨ་ནེ་ལྷག་པའི་ནུས་པ་ཅིག་དགོས་ཀྱི་རེད་མ་གཏོགས་བདེན་པ་རྐྱང་པ་གི་ཆོ་ནས་དེ་ཡོང་གི་ཡོད་མ་རེད། དེ་ནི་ཁོ་ཚོ་ནུས་པ་དགོས་དུས་ནུས་པ་དེ་ད་གཙོ་བོ་ད་ཐུ་བ་དེ་མི་ལ་ཐུ་བ་སྒང་ཐུ་བ་སྒང་ཁོ་རང་སྒང་ནས་ཡོང་དགོས་ཡ་དེ་རེད། དེ་གཅིག་དེ་ད་འདི་བྱུང་རྐྱེན་ཁོ་ཁྲག་གི་བྱུང་རྐྱེན་དེ་ཁྱད་མཚར་འདྲ་ཅིག་ཡོད་རེད། དེ་ངས་གོང་དུ་ཞུས་པ་ནང་བཞིན་གི་མི་ལ་ཐུ་བ་སྒང་དེ་ད་རྒྱུན་གི་ཁོ་ཚོ་གྲོང་པ་དེ་ནས་བགྲེས་སོང་ཡི་གེ་ད་ཡི་གེ་ཀློག་ཤེས་མཁན་གཅིག་གི་ས་ལ་ཡི་གེ་ད་སློབ་སྦྱོང་དེ་འདྲ་འགྲོ་གི་ཡོད་རེད། དེ་ནས་དེ་འགྲོ་བའི་སྐབས་ཐེངས་གཅིག་ལ། ད་སྐབས་གཅིག་ལ་དགེ་རྒན་དེ་དེ་བྱས་འདུག་ད་ཐུ་བ་སྒང་ལ་ཆང་བླུགས་དེ་ཐུ་བ་སྒང་ད་ར་ཕྲན་བུ་བཟི། ད་ར་བཟི་ནས་ཚུར་ཡོང་བའི་སྐབས་དེ་ལ་ཁོ་རང་ད་བློ་གི་ཚོར་སྣང་འདྲ་བོ་བྱས་ནས་དེ་མགུར་དེ་འདྲ་བཞེངས་འདུག་མགུར་བཞེངས་དུས་ཁོ་རང་ལྷན་སྐྱེས་ཀྱི་སྐད་དཔེ་སྙན་པོ་ཡིན། དེ་རྗེས་དེ་ཨ་མ་ནང་ནས་ཡོང་བའི་སྐབས་དེ་ད་ཁང་པ་གི་རྒྱབ་ལོགས་དེ་ལ་ད་ཁོ་རང་གི་བུ་ཐུ་བ་སྒང་གི་སྐད་འདྲ་བོ་ཅིག་དེ་འདྲའི་ད་མགུར་བཞེངས་བསྡད་པ་ཅིག་གོ་བ་རེད། གོ་བ་དེ་ག་ག་ཐུ་བ་སྒང་དེ་ཡིན་སྲིད་ཀྱི་མ་རེད། ང་ཚོ་ཁྱིམ་ཚང་ངོ་འདི་འདྲའི་གི་ཉམ་ང་དང་འདི་འདྲའི་གོད་ཆག་འདི་འདྲའི་སྡུག་བསྔལ་ཞིག་ཡོད་པའི་སྐབས་འདི་ལ་ཐུ་བ་མགུར་ད་འདི་མགུར་བཞེངས་གི་རེད། ཐུ་བ་སྒང་གཏན་ནས་ཡིན་སྲིད་ཀྱི་མ་རེད་བསམ་གྱི་ད་བསམ་པ་དེ་འདྲའི་བྱུང་བ་རེད། དེ་ཡིན་ན་ཐེངས་གཉིས་པ་ཡང་བསྐྱར་ཉན་པའི་སྐབས་ལ་ད་ག་རང་ཐུ་བ་སྒང་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཚོར་སྣང་ཞིག་བྱུང་དུས། ཨ་མ་ཕྱི་ལོགས་འགྲོ་ནས་ལྟ་བའི་སྐབས་ལ་ཐུ་བ་སྒང་ར་བཟི་དེ་ནས་ད་མགུར་ལེན་དེ་རྗེས་དེ་བས་སེམས་ཕམ་དེ་ནས་ནང་ནས་མ་བརྒྱུད་ཐུ་བ་སྒང་གང་བྱུང་དཔེ་ཞེ་པོ་གདུང་། དེ་ནས་ད་སྐད་རྒྱག་མཁན་ཞེ་པོ་ཅིག་འདུག་ཨོ་དེ་སྐབས་དེ་ལ་གཞི་ནས་ཐུ་བ་སྒང་ད་ཨ་མ་དེ་འདྲས་མ་བྱེད། ད་ངས་ག་རེ་བྱེད་དགོས་ཀྱི་ཡོད་ཟེར་ཏེ་ད་ཨ་མ་ད་དངོས་གནས་ཁྱོད་ཆུང་ནས་ཁྱོད་ད་ཁྱོད་འདྲ་ནས་དེ་སློབས་ཟེར་མཐུ་སློབས་ཟེར། ད་ང་ཚོ་ད་ནུས་པ་བཏང་ནས་ད་ཨ་ཁུ་དང་ཨ་ནེ་ཁྱོད་ནས་ཁ་གཏད་བཅག་གི་མི་འདུག་ད་ཁྱོད་ད་མཐུ་སློབ་ནས་དེ་ནས་ཨ་ནེ་དང་དེ་ཨ་ཁུ་དང་ཨ་ནེ་ཁ་གཏད་བཅག་དེ་ནས་ང་ཚོ་དགྲ་ལན་དེ་དགྲ་ཁུངས་ལ་རྩོད་ཡ་མ་བྱེད། གཞན་ང་ཚོ་ད་ནུས་པ་ཁྱོན་ནས་མི་འདུག་ཟེར་ནས། དེ་རྗེས་དེ་ནས་ཐུ་བ་སྒང་གི་ད་ཨ་མ་གི་ངོ་དེ་ད་ག་རང་འདོད་པ་ཡོད་དེ་ཆ་རྐྱེན་གོ་སྒྲིག་ཐུབ་ཀྱི་ཡོད་ན་ང་ད་ཏན་ཏན་འགྲོ་གི་ཡིན་ཟེར་ནས། དེ་ནས་འགྲོ་ཡ་གི་བསམ་བློ་དེ་གཏོང་བ་རེད། དེ་ནས་འགྲོ་ཡ་བསམ་བློ་བཏང་བའི་སྐབས་དེ་ལ། ད་མཐུ་དེ་ལས་སླ་བོ་རང་དང་རང་ཁོ་ད་རིན་པ་མེད་པའི་སྟེང་ནས་མཐུ་ལབ་མཁན་དེ་ནས་དཀོན་པོ་རེད། དེ་རྗེས་དེ་མཐུ་ལ་ཁོ་སློབ་ཡོན་རོགས་ཅིག་དགོས་རེད། སློབ་ཡོན་དེ་ལ་ད་ཁོ་རང་ཚོ་ཕ་མེས་ད་གོང་མ་ཚོའི་སྐབས་ནས་ཡོད་བསྡད་པའི་ཞིང་ས་བཙོང་། ཨ་ནི་ཁོ་རང་ཚོ་ལ་ཅིག་རྟ་ཟོག་སེམས་ཅན་ཅིག་ཕྲན་བུ་ཡོད་བསྡད་པ་དེ་ཚོ་བཙོང་། དེ་ཅིག་ཆ་ཚང་བ་ད་ཁོ་རང་ཉིད་ལ་དེ་དཀའ་ངལ་ཡོད་མེད་ལ་མ་ལྟོས་པར་ཆ་ཚང་བ་ད་གསེར་དང་དངུལ་དེ་ཚོ་ལ་བརྗེ་པོ་བརྒྱབ། དེ་ནས་སློབ་ཡོན་དེ་སློབ་ཡོན་གྲ་སྒྲིག་ཅིག་དང་དེ་ནས་གནང་བ་རེད། དེ་ནས་ད་ཐ་མ་ད་བསླབ་བྱ་དེ་འདི་འདྲས་བྱས་པ། བསླབ་བྱ་དེ་དཔེ་གནད་འགག་ཆེན་པོ། དེང་སང་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་སྟེང་ནས་བྱས་ན་དེ་ད་མྱང་ཚ་དཀར་རྒྱན་གྱི་བསླབ་བྱ་དེ་ཞེ་པོ་ང་ཚོ་བསམ་བློ་གཏོང་དགོས་པའི་འདྲ་བོ་གཅིག་དེ་ནས་མྱང་ཚ་དཀར་རྒྱན་བསླབ་བྱ་གཙོ་བོ་དེ་ད་ཐུ་བ་སྒང་རྐྱང་པ་མ་རེད། ཐུ་བ་སྒང་དང་མཉམ་དུ་དེ་ནས་ཕྲུ་གུ་གཞན་དག་གསུམ་ཅིག་ཡོད་པ་རེད། དེ་རྗེས་ནས་འགྲོ་བའི་སྐབས་དེ་ལ་ད་མྱང་ཚ་དཀར་རྒྱན་གྱིས་ཐུ་བ་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕྲུ་གུ་གཞན་དག་གི་མཐུ་བསླབ་པ་དང་ང་ཚོ་མཐུ་བསླབ་པ་རྩ་ནས་མི་འདྲ་ཟེར། ཨ་ནི་ཕྲུ་གུ་ད་གཞན་པ་དེ་ཚོ་ཁོ་ཚོ་སྐྱིད་པོ་དང་དེ་ནས་ཁོ་རྒྱགས་མ་ཆད་པའི་སྟེང་ནས་མཐུ་བསླབ་འགྲོ་གི་ཡོད་རེད་མ་གཏོགས། ང་ཚོ་འདྲ་བོ་དཀའ་ངལ་ཡོད་ནས་མཐུ་བསླབ་འགྲོ་བ་དེ་འདྲས་མ་རེད། ཨ་ནི་ང་ཚོ་དེ་ད་གཞན་དང་མ་འདྲ་བ་དཀའ་ངལ་དང་ད་གནས་སྟངས་མ་འདྲ་བ་ཅིག་གི་སྟེང་ནས་འགྲོ་གི་བསྡད་པ་ཡིན་དུས། ཁྱོད་ངེས་པར་དུ་མཐུ་སློབ་པ་ཙམ་མ་ཡིན་པ་མཐུ་རྟགས་ཐོན་པ་དེ་ངེས་པར་བྱེད་མ་ཐུབ། གལ་སྲིད་མཐུ་རྟགས་མ་ཐོན་པ་ཡིན་ན་མཐུ་སློབ་པ་འགྲོ། མཐུ་རྟགས་མ་ཐོན་ནས་སླེབས་པ་ཡིན་ན་ད་ང་རང་ང་ཁྱེད་རང་གི་མིག་མཐོང་ས་ལ་ད་རང་ལ་ད་ཤི་གི་ཡིན་ཟེར་འདྲ་བོ་དེ་འདྲའི་ཁོ་བསླབ་བྱ་ཅིག་གནང་འདུག་བ་ལ། ཨོ་དེ་ནས་ཐུ་བ་སྒང་དེའི་བསམ་བློ་དེ་བཏང་ནས་ཕར་ད་འགྲོ། དེ་ནས་མཐུ་རྟགས་ཐོན་ཚད་བར་དུ་དཀའ་ལས་རྒྱབ་དགོས་ཡ་རྒྱུ་མཚན་ཁོ་ཉང་རི་སླེབས་དགོས་པའི་རྒྱུ་མཚན་དེ་རྩ་བའི་ཐུ་བ་སྒང་ཁོ་རང་གི་རང་བཞིན་ལྷན་སྐྱེས་ལ་བརྩོན་པ་ཆེན་པོ་དང་དཀའ་ལས་རྒྱག་ཐུབ་མཁན་ཡིན་པའི་སྟེང་ལ་ད་ཨ་མ་གི་དེ་འདྲའི་ད་འགྲོ་ཁ་གི་བསླབ་བྱ་ནན་པོ་ཅིག་ཡོད་བསྡད་པ་དེ་བསམ་བློ་ནང་བཟུང་། དེ་ནས་ད་རྗེས་མ་མཐུ་རྟགས་ཐོན་ཚད་བར་དུ་མཐུ་བསླབ། དེ་ནས་དེའི་གནས་སྟངས་དེ་འོག་ནས་ཡོང་གི་རེད། ད་དེ་རེད། མཐུ་སློབ་སྟངས་ཀྱི་རིམ་པ་ནང་ཕར་འགྲོ་སྟངས་དང་དེ་ནས་ཨ་མའི་བསླབ་བྱ་གཙོ་བོ་དེ་རེད་ལགས། ལགས། བྱས་ཙང་ད་རྗེ་བཙུན་མི་ལ་མཐུ་བསླབ་པ་ནི་ཡུམ་གྱིས་བཏང་གནང་བ་རེད་བ། ཡིན་ནའི་ལས་སྐབས་དེ་དུས་ཨ་ནི་དགེ་རྒན་སུ་བསྟེན་ཡོད་ན། ད་རྗེ་བཙུན་མི་ལའི་མཐུ་སློབ་སྦྱོང་གནང་སའི་དགེ་རྒན་དེ་སུ་བསྟེན་གནང་ཡོད་ན། སྐབས་དེ་དུས་ཨ་ནི་གཅིག་གི་མཐུ་སློབ་སྦྱོང་གནང་བྱས་བྱས་དམིགས་བསལ་གྱི་འགྱུར་བ་ར་ག་འདྲས་ཕྱིན་ཡོད་ན། ལགས། ད་རང་ད་དེ་མཐུ་སློབ་ས་དེ་ཐེངས་དང་པོ་ད་འགྲོ་ས་དེ་དེ་རེད། ག་རེ་ཟེར། ཕར་འགྲོ་བ་རེད། ཕར་འགྲོ་དུས་སྤྱིར་བཏང་ཐུ་བ་སྒང་ཁོ་རང་ད་ཨ་མ་གིས་ཁྱོད་འདི་ལ་འགྲོ་ཟེར་ནས་དགེ་རྒན་གཏན་འཁེལ་བའི་དེ་འདྲའི་ལམ་སྟོན་ད་ཡོད་ས་མ་རེད། ད་ཨ་མ་མཐུ་སློབ་པར་འགྲོ་བར་ད་དེ་སྐབས་དེ་ཡི་བོད་ལ་སྤྱིར་བཏང་དེ་རེད། ད་མཐུ་སློབ་ཟེར་ཡ་དེ་དེ་ཡི་ཟེར་ཡང་ཁོ་དར་ཁྱབ་པའི་ཆེ་བའི་བཟོ་ལྟ་འདྲ་བོ་དེ་འདྲའི་ཅིག་ཡོད་ས་རེད། དེ་ཅིག་དེ་ད་ཁོ་རང་མཐུ་སློབ་པར་འགྲོ་ཟེར་མ་གཏོགས་ཨ་མས་ཁྱོད་དགེ་རྒན་འདི་ལ་འགྲོ་ཟེར་ནས་གཏན་འཁེལ་བའི་ལམ་སྟོན་དེ་འདྲའི་ད་ཡོད་ས་མ་རེད། དེ་ཅིག་དེ་མི་ལ་རས་པ་ཁོ་རང་ད་འདི་ཅི་ལམ་ཁ་ནས་འགྲོ་བའི་སྐབས་སྐད་ཆ་མང་པོ་དྲིས་འདུག་ད་མཐུ་སུ་ཡག་པོ་ཡོད་པ་རེད་ཟེར་ནས་དེ་ནས་སྐད་ཆ་དྲིས། དྲིས་པའི་སྐབས་ལ་ཐེངས་དང་པོ་ད་དགེ་རྒན་ཁྲིད་ས་དེ་ད་ཡར་ཀླུང་ཡང་སྟོན་ཁྲོ་རྒྱལ་ཟེར་ནས་བྱས་པ་རེད། ཐེངས་དང་པོ་དེ་སར་ཕེབས། དེ་སར་ཕེབས། ད་དེ་ས་ནས་མཐུ་སློབ་དེ་དེ་ས་མཐུ་སློབ་དེ་ཐེངས་དང་པོ་ཁོའི་སར་སོང་མཐུ་སློབ་དེ་མཐུ་རྟགས་ནང་ཅིག་ཏག་ཏག་ཐོན་པ་མ་བྱུང་བ་རེད། ད་མ་བྱུང་སྤྱིར་བཏང་དེ་ངས་གོང་དུ་ཞུས་པ་ནང་བཞིན་ཁོ་རང་དང་ཕྲུ་གུ་གཞན་དག་འགའ་ཞིག་ཡོད་རེད། ཁོ་ཚོ་མཉམ་པོ་དེ་ལ་འགྲོ་ནས་ཕལ་ཆེར་ལོ་གཅིག་ཡས་མས་ཀྱི་མཐུ་སྦྱངས། སྦྱངས་དུས་ད་ཁོ་རང་ལ་ད་ཡོད་བསྡད་པའི་མཐུ་གང་ཡོད་པ་དེ་བསླབ་དུས་ད་ལྟ་ད་མི་ལ་རས་པའི་འདོད་པ་ཁེངས་པ་དེ་ནི་མ་བྱུང་བ་རེད། མ་བྱུང་དུས་ད་ཕྲུ་གུ་གཞན་དག་ཚོས་ད་མཐུ་སློབ་ཚར་སོང་ཟེར་ནས་ནང་ལ་འགྲོ་བའི་སྐབས་མི་ལ་རས་པ་མ་འགྲོ་བ་རེད། ད་འགྲོ་མེད་དུས་ད་དགེ་རྒན་ད་ཡང་སྟོན་ཁྲོ་རྒྱལ་ཟེར་ཡ་དེ་ད་ཕྲུ་གུ་ཆ་ཚང་འགྲོ་སོང་། ཁྱོད་ག་རེ་བྱས་མ་འགྲོ་བ་རེད། ད་ང་ཁྱོད་མཐུ་དམིགས་བསལ་བསླབ་ཡ་དེ་འདྲ་མེད་ཟེར་ནས་ད་གསུངས་པའི་སྐབས་ལ་ཕྲུ་གུ་གཞན་དག་གི་ད་རྒྱབ་ལྗོངས་གནས་སྟངས་དང་ང་རང་གི་རྒྱབ་ལྗོངས་གནས་སྟངས་རྩ་བ་ནས་འདྲ་གི་མ་རེད་ཟེར། ང་ཐེངས་དང་པོ་ཡོང་བའི་སྐབས་ཨ་མས་དེ་འདྲ་དེ་འདྲ་གསུངས་བཞག་ཡོད་ཟེར། ད་ལྟ་ང་རང་གི་མཐུ་ད་ཤེས་པའི་གནས་སྟངས་འདི་སྟེང་ནས་ ཀྱི་ཨ་མ་གི་འདོད་པ་ཁེངས་པ་དེ་འདྲ་རྩ་ནས་ཡོང་ཐུབ་ཀྱི་མི་འདུག་ང་མུ་མཐུད་དེ་བསླབ་རོགས་བྱེད་ཟེར་ནས་ཞུ་བའི་སྐབས་ལ། ད་ཁོང་གི་ཡར་ཀླུང་ཡང་སྟོང་ཁྲོ་རྒྱལ་གྱིས་ད་ཡང་བསྐྱར་མི་ལ་རས་པ་གཞན་པ་ཅིག་ལ་ངོ་སྤྲོད་བྱས། ད་ཁོ་ཚོ་སྤྱིར་བཏང་ནང་ཁུལ་ནས་དེ་འདྲའི་ངོ་སྤྲོད་བྱས་ཀྱི་དེང་སང་ང་ཚོ་སྨན་པ་ཕན་ཚུན་གཅིག་གཅིག་ལ་ངོ་སྤྲོད་བྱས་པ་ནང་བཞིན་གྱི། ཡང་མཐུ་སློབ་མཁན་དེ་ཚོ་ཡང་ཕན་ཚུན་གཅིག་གཅིག་ལ་ངོ་སྤྲོད་བྱས་ཀྱི་ལམ་ཁ་གཅིག་ཡོད་ས་རེད། དཔེར་ན་ལྷ་རྗེ་གནུབས་ཆུང་ཟེར་ནས་གཅིག་ཡོད་རེད། ལྷ་རྗེ་གནུབས་ཆུང་ཟེར་ཡ་དེ་དང་། དེ་ནས་ཡར་ཀླུང་གི་ཡང་སྟོང་ཁྲོ་རྒྱལ་ཟེར་ཡ་དེ་གཉིས། ཡར་ཀླུང་གི་ཡང་སྟོང་ཁྲོ་རྒྱལ་དེ་ང་ཚོ་སེ་ར་འབབ་ཡ་ལ་ད་དམིགས་བསལ་གྱི་དེའི་མཐུ་ད་སེར་འབབ་ལ་དམིགས་བསལ་གྱི་ནུས་པ་ཡོད་མཁན་གཅིག་དང་། དེ་ནས་ཁོ་མཐུ་དང་ཤེད་དེ་ཚོ་ལ་དམིགས་བསལ་ནུས་པ་ཡོད་མཁན་དེ་ལྷ་རྗེ་གནུབས་ཆུང་ཟེར་ཡ་དེ་རེད་འདུག་དེ་ནས་ཡང་སྟོང་ཁྲོ་རྒྱལ་དེ་ཡིན་ན། ཁྱོད་དེ་ཀྱི་སྔ་མ་ནས་ང་སྐད་ཆ་ཡོད་ས་གཅིག་དེ་རེད། ལྷ་རྗེ་གནུབས་ཆུང་ཟེར་དེའི་ས་ལ་འགྲོ། ཨ་ནི་ཁོའི་བུ་གུ་དང་ཁྱེད་རང་གཉིས་མཉམ་པོ་དེ་ལ་འགྲོ་ཟེར་ནས་ཡང་སྟོང་ཁྲོ་རྒྱལ་གྱིས་ངོ་སྤྲོད་བྱས་པ་ནང་བཞིན་གྱི་རྗེས་ནས་མི་ལ་རས་པ་ད་ལྟ་ལྷ་རྗེ་གནུབས་ཆུང་ཟེར་དེའི་ས་ལ་ཚུར་ཡོང་། དེ་ནས་གཞི་ནས་མཐུ་བསླབ་པ་རེད། མཐུ་བསླབ། དེ་ནས་ད་དུས་ཡུན་རིང་མ་འགོར་ནས་ཁོ་མཐུ་རྟགས་ཐོན་པ་རེད། མཐུ་གི་རྟགས་ཐོན། མཐུ་རྟགས་ཐོན་དུས་ད་དེ་དུས་སྐབས་དེ་ལ་དེ་ཅི་ཡོད་རེད། ད་ཁོ་རང་དེ་ད་སྒྲུབ་ཁང་ཞིག་བརྒྱབ་པ། ད་སྒྲུབ་ཁང་ནང་ད་མཐུ་སློབ། ད་མཐུ་དེ་ཡོང་དུས་ད་དགོང་དག་ཅིག་ད་ཁོ་རང་ཚོ་མི་གི་གུང་ཐང་གི་ད་15་ཙ་དེ་ནས་ཨ་ཁུ་གི་ད་བུ་གུ་དེ་སྟོན་མོ་བྱེད་པའི་སྐབས་ལ་རེད། དེ་སྟོན་མོ་བྱེད་པའི་སྐབས་ལ་ད་དགོང་དག་ཁོང་བརྡིབས་ནས་ད་ཕོ་མོ་ད་མི་ཕོ་མོ་35་ད་སྡེབ་གཅིག་ལ་ད་བསད་བཞག་པ་རེད། ད་དེ་ང་ཚོ་ད་ཁོ་རང་ཚོ་ངོས་འཛིན་བྱེད་སྟངས་ལ་དེ་ད་མི་ལ་རས་པའི་མཐུ་རྟགས་ཐོན་པ་རེད་ཟེར་ནས། དེ་གཅིག་རེད། དེ་སྐབས་དེ་ལ་དེ་བྱས་ནས་ད་དེ་དེའི་གནས་སྟངས་དེ་མྱང་ཚ་དཀར་རྒྱན་གྱིས་ཧ་གོ་དུས་མྱང་ཚ་དཀར་རྒྱན་ཞེ་པོ་ཅིག་འདུག་ད་ང་ཚོ་དེང་སང་སྐད་བྱས་ན་སྒམ་པོ་ལོ་ཞེ་པོ་ཅིག་འདུག་ད་སྔ་མ་དེ་ཨ་ཁུ་དེ་ཟེར་ཡོད། ཁྱེད་རང་ཚོ་བྱུང་ན་དམག་དྲོངས། མ་བྱུང་ན་མཐུ་དྲོངས་ཟེར་ཡ་དེ་འདྲའི་སྐད་ཆ་ཅིག་ཡོད་པ་རེད། དེ་ནང་དེ་མྱང་ཚ་དཀར་རྒྱན་ཁོ་རང་ཚོ་གུང་ཐང་ལ་ཡོད་ནས་དེང་སང་ང་ཚོ་སྐད་ཆ་བཤད་སྟངས་བྱས་ན་དེ་མི་ལ་ཤེས་རབ་རྒྱལ་མཚན་ལ་བུ་འཁྲུངས་ཨེ་འདུག་ཟེར། ཨ་ནི་ངས་ད་གོས་སྐྱོ་བོ་གང་ཨ་ནི་ཟས་པའི་ད་ངན་པ་དང་སྐྱོ་བོ་དེ་འདྲའི་ད་ཟས་ནས་ང་རང་གི་དེ་མི་ལ་ཐུ་བ་ག་དེ་ལ་པ་གཏོང་བ་ལ་ད་ནུས་པ་ཐོན་སོང་ཐོན་མ་སོང་། ད་ག་འདྲ་ཆགས་སོང་། སྒང་གི་མི་ལ་ལྟ། འོག་གི་སྲོག་ལ་ལྟ། ད་ག་འདྲ་ཆགས་སོང་ཟེར་ནས་དཔེ་སྒམ་པོ་ལོ་ཞེ་པོ་ཅིག་འདུག་ད་དེ་དེ་བྱས་པའི་སྐབས་ལ་ད་ཁོ་ཚོས་ད་གོང་ཁྲོ་ས་དེ་བ་གནས་ཚུལ་འདྲ་མི་འདྲ་ཡོད། དེ་བྱས་དེ་བྱས་ནས་ཐ་མ་གང་ལྟར་ཀྱང་ཁོ་ཚོ་གྲོང་པ་དེ་ཚོ་གྲོས་བསྡུར་བྱས་ད་མི་ལ་ཐུ་བ་ག་དེ་དེའི་མཐུ་ཡིན་པ་དང་དེ་མི་ལ་ཐུ་བ་ག་རྩད་གཅོད་བཏང་ནས་མི་ལ་ཐུ་བ་ག་དང་ཁོ་རང་ཨ་མ་ཧྲེན་པ་དང་བཅས་པ་ཆ་ཚང་རྩ་མེད་བཟོ་རྒྱུ་དེ་འདྲའི་བསམ་བློ་བཏང་ཡོད་སྐབས་ལ། ཡང་བསྐྱར་ཨ་མ་ཐུ་བ་ག་ལ་ཁོ་འཕྲིན་ལམ་བཏང་ནས་ཡང་བསྐྱར་སྐད་ཆ་ཞིག་བཏང་ཡ་དེ་ད་ད་ལྟ་དེ་ཐེངས་དང་པོ་མཐུ་རྟགས་དེ་ཐོན་པ་བྱུང་སོང་། དཔེ་ཡག་པོ་ཆགས་སོང་། ད་ལྟ་མུ་མཐུད་དེ་ཁོ་མཐུ་བཏང་ན་མ་གཏོགས་འདི་ཚོ་ང་ཚོ་ཆ་ཚང་མེད་པ་བཟོ་ཡ་གི་བསམ་བློ་གཏོང་གི་འདུག་ཟེར་ནས་ཡང་བསྐྱར་བཏང་དུས་ད་ཡང་བསྐྱར་སེར་བ་ཅིག་བབས་དགོས་ཀྱི་འདུག་ཟེར་ནས་དེ་འདྲས་ཅིག་གསུངས། དེ་འདྲས་གསུངས་དུས་གཞི་ནས་ད་གོང་དུ་ཞུས་པ་ནང་བཞིན་གྱི་ད་ལྷ་རྗེ་གནུབས་ཆུང་ཟེར་ཡ་དེ་མི་ལ་རས་པས་ད་སེར་བ་ཕབ་དགོས་ཡོད་ན་ངའི་ས་ལ་མ་འདུག་ཡང་བསྐྱར་ཡང་སྟོང་ཁྲོ་རྒྱལ་ས་ལ་འགྲོ་འདུག་སེར་བ་ཁོ་དམིགས་བསལ་གྱི་ཆེད་མཁས་ནང་ཆགས་བསྡད་ཡོད། དེ་ལ་འགྲོ་ཟེར་ནས། ཡང་བསྐྱར་ཐུ་བ་ག་ཡང་སྟོང་ཁྲོ་རྒྱལ་ཟེར་ཡ་དེའི་ས་ལ་འགྲོ། དེ་ནས་སེར་བ་ཕབ་ཡ་གི་དེའི་སྐོར་དེ་སྦྱང་བརྡར་བྱས། དེ་ནས་སེར་བ་ཕབ། ད་སེར་བ་ཕབ་ནས་དེ་སྔ་ཕ་གི་ལོ་རྒྱུས་ནང་བྱུང་མ་མྱོང་བའི་བཟོ་འདྲ། ད་གུང་ཐང་ཡ་ང་རྩ་གི་ས་ཆ་གི་དེ་འབྲུག་ད་སང་དགྲ་གནངས་དགྲ་དཔེར་ན་སང་ཉིན་དགྲ་གི་རེད་གནངས་ཉིན་དགྲ་གི་རེད་ཟེར་སྐབས་དེ་ལ་དཔེ་དེ་ལོ་ཏོག་ཆ་ཚང་བཅོམ་པ་རེད་པ། དེ་རེད། ད་དེ་རྗེས་དེ་དེ་ཚོ་ཆ་ཚང་དེ་རེད། ད་ཁོ་རང་ད་ཨ་ཁུ་དང་ཨ་ནེ་ཙམ་མ་ཡིན་པ་ད་སྔ་མ་ཁོ་རང་ཚོ་ལ་ཁོ་བདེན་པའི་རྒྱབ་རྩ་མ་བྱེད་མཁན་དང་ཁོ་རང་ཚོ་དཀའ་ངལ་ཆེ་བའི་སྐབས་ལ་བརྙས་སྨོད་དང་མཐོང་ཆུང་དང་དམའ་འབེབས་བྱེད་མཁན་གྱི་མི་ཆ་ཚང་ལ་འཁོན་ལན་སློག་ཡ་གཙོ་བོ་རིན་པོ་ཆེ་དེ་གཉིས་རེད། དེ་གཉིས་དང་གཙོ་བོ་དེ་གཉིས་བཏང་ན་དེ་གཉིས་ལ་མཐུ་ལན་སློག་དེ་རྗེས་ད་དེ་མཐུ་སྔ་ཕྱི་དེ་ཚོ་བཏང་ནས་མཐུ་དང་པོའི་སྐབས་དེ་ལ་མི་མང་པོ་བསད་ཡ་རེད། མཐུ་གཉིས་པའི་སྐབས་ལ་ད་དཔེ་དེ་ཁོ་དེ་ལོ་ཏོག་བཅོམ་པ་ཙམ་དུ་མ་ཟད་ད་ཁོ་ཉེས་མེད་ཀྱི་སེམས་ཅན་ད་འབའ་ད་བྱ་དང་བྱིའུ་དང་འབུ་སྲིན་མང་པོ་ཞིག་བསད་བཞག་པ་ཡིན་དུས་ད་མི་ལ་རས་པས་དེ་ཚོ་འགྱོད་པ་དེ་ཆེན་པོ་ཡོད་པ་རེད། ཡིན་ནའང་ད་དེ་འདྲས་བྱས་པ་དེ་ནས་རིམ་པས་རིམ་པས་ཡང་ཁོ་ད་ཆོས་དང་ཕར་ད་ཁྲིད་ཡ་གི་བསམ་བློ་དེ་རིམ་པ་གཉིས་པ་ནང་བཞིན་ཆགས་བསྡད་ཡོད། མཐུ་སྦྱང་སྟངས་དང་དེ་ནས་མཐུ་བཏང་སྟངས་དང་ཨ་མའི་ད་རེ་བ་ནང་བཞིན་གྱི་མཐུ་རྟགས་ཐོན་སྟངས་དེ་དེ་འདྲའི་གཅིག་ཡིན་ས་རེད་རང་། ད་ཡིན་ནའི་ལས་མི་ལ་རས་པས་ད་ད་ལྟ་གསུང་སྲོལ་ལ་མཐུ་བརྒྱབ་བྱས་ད་ཨ་ཁུ་ཨ་ནེ་ནི་ཚར་བཅད་པ་ཟེར་ཡོད་རེད་དེ། ཡིན་ནའི་ལས་སྐབས་དེ་དུས་ནི་མི་ལ་རས་པས་ཡང་ཐུགས་ནང་ལོགས་ལ་ད་ངས་ཅིག་དགྲ་ཤ་ལེན་ཐུབ་པ་བྱུང་སོང་བསམ་པ་ཅིག་བྱུང་ཡོད་རེད་པས། ད་ཡིན་ནའི་རྗེ་བཙུན་མི་ལའི་རྣམ་ཐར་དེ་གས་མཇལ་བའི་སྐབས་ལ་ཡིན་པ་ཡིན་ན། འདིའི་ནང་ལོགས་ལ་ད་རྗེ་བཙུན་མི་ལས་ནི་སྐབས་དེ་དུས་ཀྱི་རྣམ་པ་དེ་གས་གཟིགས་བྱས་ནི་གཞི་ནས་ད་དམ་པའི་ཆོས་ལ་ཞུགས་ཡག་གི་དགོངས་པ་དེ་བྱུང་ཡོད་པ་དེ་གསུང་གི། བྱས་ཙང་དེའི་བརྒྱུད་རིམ་ནང་ལོགས་ལ་མཐར་ཅིག་གི་རྗེ་བཙུན་མི་ལའི་ནི་དགོངས་པ་ཡོད་པ་དེ་འདྲས་ཅིག་གི་བྱུང་ཡོད་མ་རེད། ནི་དེའི་ཁྲོད་ནས་ད་མི་དང་སྲོག་ཆགས་མང་པོ་ཅིག་ལ་གནོད་འཚེ་བྱུང་པའི་སྐབས་དེ་ཡིན་པས་ན། ནི་གཞི་ནས་ད་རྗེ་བཙུན་མི་ལས་ཡང་བསྐྱར་དུ་ད་སློབ་སྦྱོང་གནང་གར་ཕེབས་ཡག་གི་དགོངས་པ་འདི་བྱུང་ཡོད་དུས་ནི། ང་ཚོས་ཡང་ལེ་ཚན་སྔོན་མའི་ནང་ལོགས་ལས་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་ཞེས་བྱའི་རྗེ་བཙུན་མི་ལའི་ད་དགེ་བའི་བཤེས་གཉེན་འདི་ཆགས་ཀྱི་ཡོད་དུས་ནི། རྗེ་བཙུན་མི་ལ་ད་འགྱུར་བ་ཆེན་པོ་གཅིག་གི་ཁྲོད་ནས་ཡིན་པ་ཡིན་ན་ནང་ཆོས་སློབ་སྦྱོང་གནང་གར་ཕེབས་ཡག་འདིའི་དགོངས་པ་འདི་བྱུང་ཡོད་དུས་ནི། ཐོག་མར་ད་མར་པ་ལོ་ཙཱ་བ་འདི་ནི་ག་འདྲས་སེ་མཇལ་ཡོད་ན། རྗེ་བཙུན་མི་ལའི་ཐོག་མར་དགེ་རྒན་བསྟེན་ས་ད་ག་རང་འདི་མར་པ་ལོ་ཙཱ་བ་ཆགས་གནང་གི་ཡོད་རེད་པས་ལོ། བླངས་ལ་ད་རང་ད་དེ་མར་པ་ལོ་ཙཱ་བ་ཁྲིད་སྟངས་ནོ་དེ་ཡང་དེ་རེད་ཤག་ད་ལོགས་ཀ་དག་པ་ཟེར་ན་མ་འདྲ་བ་འདྲ་གཅིག་རེད། ད་དེ་ད་ལྷ་རྗེ་ནུབ་ཆུང་ཟེར་ཡ་དེ་རེད། དེ་ནས་ཕར་ཡོང་1600་ཙམ་ཡང་བསྐྱར་འགྲོ་བ་རེད། དེ་རྗེས་དེ་ངས་གོང་དུ་ཞུས་པ་ནང་བཞིན་མི་ལ་རས་པའི་མཐུ་བཏང་བ་རེད། མཐུ་བཏང་དུས་ཐེངས་དང་པོ་ད་ང་ཚོ་ཐུན་མོང་བའི་སྣང་ཚུལ་བྱས་ན་ད་རང་ཁོ་ད་ཨ་མ་གི་ད་རེ་བ་ཟེར་ན་འདུན་པ་ད་ག་རང་རེད། དེ་ནས་ཁོ་རང་ཨ་མ་འདུན་པ་ནང་བཞིན་གི་ད་དགྲ་བོ་ལ་དགྲ་ལན་རྩོད་ཡ་དེ་ད་ཁོ་རང་གི་རེ་བ་ཟེར་ན་འདུན་པ་ད་ག་རང་རེད། དེ་རེད། ད་དེ་རྗེས་དེ་དེའི་བར་ལ་ཁོ་ཉེས་མེད་ཀྱི་སེམས་ཅན་མང་པོ་ཞིག་བསད་བཞག་པ་རེད། དེ་ནས་ད་རང་བཞིན་གི་ད་མི་རྟ་མང་པོ་ཞིག་བསད་བཞག་པ་རེད། དེ་རྗེས་དེ་སྐབས་གཅིག་ལ་མི་ལ་རས་པའི་ད་དགོན་པ་ལ་ད་འགྱོད་པ་ཞེ་པོ་སྐྱེས་འདུག་ད་དངོས་གནས་ཁོ་སྡིག་པ་ཚབས་ཆེན་པོ་ཞེ་པོ་བསགས་སོང་བསམ་པ་མི་ལ་རས་པ་ཁོ་རང་ལ་དགོངས་པ་དེ་འདྲ་ཅིག་འཁྲུངས། དེ་ནས་མི་ལ་རས་པ་ལ་མཐུ་བསླབ་མཁན་གི་ད་ལྷ་རྗེ་ནུབ་ཆུང་ཟེར་ཡ་དེ་དང་དེ་ནས་ཡང་སྟོང་600། ད་དེ་ཚོ་བསམ་པ་ལ་དེ་འདྲའི་ད་གནས་ཚུལ་ཏན་ཏན་བྱུང་ཡོད་ས་རེད། ད་དཔེར་ན་རྐྱེན་གཅིག་དེ་ཡང་སྟོང་600་ཡོད་ས་རེད། ཡང་སྟོང་600་ད་སེ་ར་བསླབ་མཁན་ཡང་སྟོང་600་རེད། དེའི་གནས་ཚུལ་དེ་བྱུང་བའི་རྗེས་ནས་ད་ཐ་མ་ཡང་སྟོང་600་ཁོ་རང་དང་ཧ་ཅང་གི་ཉེ་བོ་ཡོད་མཁན་གི་མི་གཅིག་གྲོངས། ད་མི་གྲོངས་པ་དེའི་རྐྱེན་གྱིས་ནི་ད་ཁོ་རང་གི་བསམ་པ་ལ་ད་སོ་སོ་ནམ་ཞིག་ནས་གྲོངས་རྒྱུ་ཡིན་པ་དང་དེ་འདྲའི་ན་ཅིག་ཁོ་བསམ་བློ་འདྲ་མི་འདྲ་འཁོར་སྟངས་གི་སྟེང་ནས་ཨོ་ད་དངོས་གནས་ཉེས་པ་ཆེན་པོ་ཞེ་པོ་བསགས་སོང་བསམ་གྱི་དེ་འདྲའི་དགོངས་པ་འཁྲུངས། དེ་ནས་ད་མི་ལ་རས་པའི་ཀྱི་བསམ་བློ་འཁོར་སྟངས་དང་དེ་ནས་ད་ལྟ་ཡང་སྟོང་600་གི་བསམ་བློ་འཁོར་སྟངས། ཁོ་གཉིས་བསམ་བློ་འཁོར་ཕྱོགས་ནང་གཅིག་པ་བྱས། དེ་ནས་ཡང་སྟོང་600་མི་ལ་རས་པ་དེ་སོང་བ་རེད། ད་ང་གཉིས་ཐུན་མོང་གི་སྟེང་ནས་ད་ཧ་ལས་པའི་སྡིག་པ་ཚབས་ཆེན་པོ་ནི་བསགས་ཡོད་པ་རེད། ད་མི་ནི་ད་ང་འགྲོ་ནས་ངས་ཆོས་སྒྲུབ། དེ་ངས་ང་རང་ཉིད་ཐར་བ་ནང་ཅིག་བྱེད་གི་ཡིན། ཨ་ནི་ཁྱོས་ང་ལ་ཅིག་ད་འཚོ་བ་གོ་སྒྲིག་བྱས། མིན་ན་ཁྱེད་རང་འགྲོ་ནས་ཆོས་སྒྲུབ། ད་ང་གཉིས་ཐར་བ་བྱས། ཨ་ནི་ངས་ཅིག་འཚོ་བ་སྒྲུབ་གི་ཡིན་ཟེར་དེ་འདྲའི་ཅིག་སྐད་ཆ་ཞིག་བྱུང་བ་རེད། བྱུང་དུས། གང་ལྟར་ནས་ཐ་མ་མི་ལ་རས་པས་ང་ད་འགྲོ་གི་ཡིན་ཟེར་ནས་ང་ཆོས་ད་ཞུ་བར་འགྲོ་གི་ཡིན་ཟེར་ནས་ད་མི་ལ་རས་པ་དེ་ཆོས་ཞུ་བར་འགྲོ་རྒྱུ་གཏན་འཁེལ། ད་ཐག་ནང་ཆོད། ཐག་ཆོད་དུས་ད་ལྟ་ཡང་སྟོང་600་གི་ཐེངས་དང་པོ་མི་ལ་རས་པ་ད་ངོ་སྤྲོད་བྱེད་ས་གི་དེ་བླ་མ་ཐེངས་དང་པོ་དེ་གཙང་རོང་གི་བླ་མ་གཅིག་རེད་ཤག་དེ་རོང་སྟོན་ལྷ་དགའ་ཟེར་ཡ་དེ་ད་རོང་སྟོན་ལྷ་དགའ་ཟེར་ཡ་དེའི་དྲུང་ལ་བཏང་བ་རེད། དེ་བཏང་དུས་ད་ང་ཚོ་བླ་མ་དང་སློབ་མ་ཟེར་ཡ་ད་བླ་མ་སློབ་མ་ལ་ངེས་པར་དུ་ད་ལས་འབྲས་ཟེར་ན་འདྲ། ད་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ། ད་དེ་འདྲའི་ཁོ་འབྲེལ་བ་ནང་གི་མང་པོ་ཞིག་དགོས་པ་ཡིན་ཏེ། ད་ལྟ་མི་ལ་རས་པ་ད་རོང་སྟོན་ལྷ་དགའི་དྲུང་ལ་ཚུར་བཅར་ནས་དེ་ནས་ཆོས་ཞུས་པའི་སྐབས་ཆོས་གནང་བ་རེད། དེ་ནས་གསུང་ཆོས་མང་པོ་གནང་བ་རེད། དེ་ཡིན་ན་མི་ལ་རས་པའི་བསམ་བློ་དང་ཅིག་དེ་ཚོ་ལ་དམིགས་བསལ་གྱི་ད་ནུས་པ་ཐོན་པའི་འགྱུར་བ་དེ་ནས་འགྲོ་མི་འདུག་འགྱུར་བ་མ་འགྲོ། འགྱུར་བ་མ་འགྲོ་དེ་ད་རོང་སྟོན་ད་ལྷ་དགའ་ཟེར་ཡ་དེ་དེ་བླ་མ་དེ་ད་དངོས་གནས་ད་ལས་འབྲས་དང་གང་ཞིག་འདི་འདྲ་ཏག་ཏག་ཡོད་ས་མ་རེད། ད་དངོས་གནས་ཁྱོད་ལས་དང་སྨོན་ལམ་འབྲེལ་བ་ཡོད་ས་དེ་ང་གཉིས་ལེ་ཚན་གོང་མའི་ནང་འགྲོ་བ་ནང་བཞིན་གྱི་ད་རྒྱ་གར་གྱི་གྲུབ་ཆེན་ནཱ་རོ་ཡི་སློབ་ད་དངོས་སློབ་ད་སྒྲ་སྒྱུར་སྨྲ་བ་ལོ་ཙཱ་བ་ཟེར་ནས་གཅིག་ཡོད་པ་རེད། ཁྱོད་དེའི་སར་འགྲོ་ད་ཏན་ཏན་ཁྱོད་ཕན་ཐོགས་པ་ཅིག་ཡོང་གི་རེད་ཟེར་ནས་རོང་སྟོན་ལྷ་དགའ་གི་ཟེར་ཡ་དེ་མི་ལ་རས་པ་ལ་དེ་ལམ་སྟོན་གནང་བ་རེད། ལམ་སྟོན་གནང་བའི་སྐབས་དེ་དེ་སྒྲ་སྒྱུར་སྨྲ་བ་ལོ་ཙཱ་བ་ཟེར་མཚན་ཐོས་པ་ཙམ་གྱིས་མི་ལ་རས་པའི་བསམ་བློ་ནང་དཔེ་ཅིག་ཚོར་བ་མ་འདྲ་བ་ཞིག་བྱུང་། ད་དཔེ་དེ་དད་པ་དང་དུང་བ་དང་ཅིག་ཚོར་སྣང་ཅིག་དགའ་སྐྱོ་འདྲེས་མ་ནོ་ཅིག་ཁོ་རྒྱུན་ལྡན་མ་ཡིན་པའི་ཚོར་བ་དམིགས་བསལ་བ་ཞིག་ཅིག་ཐོན་ཏེ་ད་ད་རུང་དེ་འགྲོ་གི་ཡིན་བསམ་གྱི་དེ་མཚན་ཐོས་པ་ཙམ་གྱིས་ད་རང་བླ་མ་དེ་ས་ལ་ངེས་པ་དེ་ཅིག་འགྲོ་གི་ཡིན་བསམ་གྱི་དེ་འདྲའི་དད་པ་དང་ཡིད་ཆེས་དང་དེ་ནས་བློ་ཐག་ཆོད་པོ་ཅིག་བྱུང་། ད་བྱུང་བ་ནང་བཞིན་ད་ལྟ་གོང་གི་ད་རོང་སྟོན་ལྷ་དགའ་གི་ངོ་སྤྲོད་བྱས་པ་ནང་བཞིན་དེ་ནས་ཚུར་ད་སྨྲ་བ་ལོ་ཙཱ་བའི་ད་སྨྲ་བ་ལོ་ཙཱ་བ་དེ་ལྷོ་བྲག་ད་གྲོ་བོ་ལུང་དེ་ལ་ད་བཞུགས་ཡོད་རེད། དེ་རྗེས་དེ་དེ་ལ་ཚུར་ཕེབས། ད་དེ་ཕེབས་སྟངས་དེ་བརྒྱུད་རིམ་དེ་མང་པོ་འདུག་བ། ད་གང་ལྟར་ཀྱང་དེ་ལ་ཕེབས། དེ་ལ་ཕེབས་དུས་སྨྲ་བ་ལོ་ཙཱ་བའི་ཁོ་རང་གི་རྣམ་ཐར་ནང་དེ་འདྲ་ཡོད་རེད། ད་མི་ལ་རས་པ་དཔེར་ན་སང་ཉིན་ད་སྨྲ་བ་ལོ་ཙཱ་བའི་དྲུང་དུ་ད་བྱོན་རྒྱུ་འདྲ་ཡིན་ན་དེའི་གོང་ད་སྨྲ་བ་ད་ལོ་ཙཱ་བ་རྨི་ལམ་དཔེ་ཡ་མཚན་པོ་ཅིག་བཏང་། ད་སྐལ་ལྡན་གྱི་གསང་སྔགས་ཀྱི་སློབ་མ་ད་བསམ་གྱིས་མི་ཁྱབ་པ་སྐལ་ལྡན་དམིགས་བསལ་བ་ཅིག་ད་འདི་ལ་ཡོང་རྒྱུ་ཡིན་པས་དེ་ནས་རྨི་ལམ་དམིགས་བསལ་བ་ཅིག་བཏང་ཡོད་རེད། དེ་རྗེས་དེ་ད་མི་ལ་རས་པ་ལྷོ་བྲག་གྲོ་བོ་ལུང་དགོན་པ་དེ་ལ་ད་བྱོན་ནས་ཉིན་མོ་དེ་སྨྲ་བ་ལོ་ཙཱ་བ་འགྲོ་ནས་ཞིང་ཁ་མོ་ནས་ལམ་ཁ་ནས་ད་དེང་སང་ང་ཚོས་ཁོ་རྣམ་པ་གི་སྟེང་ནས་ཞིང་ཁ་མ་བུ་ཡོད་དེ་ཡིན་ན་དོན་དམ་པའི་སྟེང་ནས་ད་མི་ལ་རས་པའི་ཕེབས་བསུ་ལ་མར་ཕེབས་འདུག་ལམ་ཁ་ད་མི་ལ་མར་ཕེབས་དེ་རྗེས་བཞུགས་པའི་སྐབས་ལ་མི་ལ་རས་པ་ཡར་ཕེབས། ཕེབས་དུས་ཐེངས་དང་པོ་དེ་ལ་སྐད་ཆ་དྲིས་པ་ད་ཁོ་རང་མཐོང་སྣང་ལ་ད་དགུང་ལོ་ཏོག་ཙམ་ཡ་ཆེན་པོ་ནས་ཤ་རྒྱགས་པ་ཅིག་གིས་དེ་ལ་ཞིང་རྨོ་ནས་བསྡད་བསྡད་པ་དེ་རྗེས་མི་ལ་རས་པའི་ད་ལྷོ་བྲག་གི་ད་གྲོ་བོ་ལུང་གི་ཨ་ཅེ་སྨྲ་བ་ལོ་ཙཱ་བ་ཟེར་ཡ་དེ་ག་ཡོད་པ་རེད་ཟེར་ནས་ད་སྐད་ཆ་དྲིས་པའི་སྐབས་ལ། དེ་ཁྱོད་སྐད་ཆ་དྲིས་ནས་ག་རེ་བྱེད་ཀྱི་ཡིན་ཟེར་ནས་ངས་ཆོས་བྱེད་ཀྱི་ཡིན་ཟེར་ནས་ལན་དེ་བྱས། ཆོས་བྱེད་ཀྱི་ཡིན་ཟེར་དུས་ད་དེ་ཁྱེད་ཀྱིས་ང་མ་གཏོགས་ཡོད་མ་རེད། ཁྱོད་ང་ཆོས་དེ་ལ་ང་རོགས་པ་དེ་ཚོ་བྱེད་ལ་དེ་ནས་ངས་ཀྱི་ངོ་སྤྲོད་བྱེད་ཀྱི་ཡིན་འདྲ་ཟེར་ནས་དེ་ནས་ད་ཁོ་ཞིང་ལོ་ཁྲོད་དེ་ལོ་བཅུ་དེ་ནས་ཆང་གཏོང་མཁན་ཅིག་དེ་གི་ཁོ་རྟེན་འབྲེལ་དེ་ཆ་ཚང་རྟེན་འབྲེལ་ནང་གི་བསྒྲིགས་ནས། དེ་ནས་གཞི་ནས་གང་ལྟར་ཀྱང་ད་སྨྲ་བ་ལོ་ཙཱ་བ་དང་ད་མཇལ་འཕྲད་ཡོང་སྟངས་ཀྱི་རིམ་པ་དེ་ད་མཇལ་འཕྲད་བྱུང་བའི་ཉིན་མོ་ནས་བཟུང་སྟེ་ཁོ་མཇལ་འཕྲད་མ་བྱུང་བའི་དེ་སྔ་ཉིན་ནས་ཁོ་རང་ལུང་བསྟན་ཡོད་པའི་ད་ལུང་བསྟན་ཡོད་པའི་སྐབས་དེ་ནས་བཟུང་སྟེ་ད་མི་ལ་ཐོས་པ་དགའ་དེ་སྐལ་ལྡན་གྱི་ད་གསང་སྔགས་ཀྱི་སྐལ་ལྡན་གྱི་སློབ་མ་ཁོ་ཐུན་མོང་མ་ཡིན་པ་ད་མ་འོངས་པ་ན་ད་ཁོ་རང་གི་ཁོ་སྐལ་བ་གི་སློབ་མ་གཅིག་ད་ཆགས་རྒྱུ་ཡིན་པ་ཅིག་ཧ་གོ་གི་ཡོད་རེད། དེ་ཡིན་ན་ཡང་དེ་ད་ངེད་གཉིས་ཁ་སང་ད་གོང་མ་ད་ལེ་ཚན་གོང་མའི་ནང་སྐད་ཆ་བྱུང་བ་ནང་བཞིན་གྱི་ད་མི་ལ་རས་པ་དེ་ཧ་ཅང་གི་གདུལ་སྒྲུབ་ཆེན་པོ་ཡིན་པ་ཡིན་དུས་དེའི་གདུལ་སྒྲུབ་དག་ཡག་གི་ཆེད་དུ་ཐེངས་དང་པོ་ལོ་མང་པོའི་རིང་དངོས་སུ་བཀའ་ཆོས་དབང་ལུང་མ་གནང་བ་བྱས། དེ་ནས་ལས་ཀ་འདྲ་མི་འདྲ་ལ་བསྐོ་ཡ་ ད་གོ་ཡག་གི་མཚོན་པའི་དཔེར་ན་ང་ཚོ་ཡོངས་གྲགས་ཀྱི་ད་ལྟ་བོད་ཀྱི་ད་ལྷོ་ཁ་ནས་ཡོད་བསྡད་པའི་སྲིད་ཁ་དགུ་ཐོག་ད་སྲིད་ཁ་དགུ་ཐོག་རྐྱང་པ་མ་ཡིན་པ་ད་སྲིད་ཁ་དགུ་ཐོག་གི་གོང་ལ་དཔེར་ན་ད་མཆོད་རྟེན་ཟླུམ་པོ་དབྱིབས་ཅན་པོ་གཅིག་དང་ཟླ་གམ་དབྱིབས་གཅིག་དང་། དེ་ནས་གྲུ་གསུམ་དབྱིབས་གཅིག་དེ་རྣམ་ཐར་རྒྱས་པ་རྒྱས་པ་དེ་ཚོ་ནང་ཡོད་པ་དེ་ཚོ་ཆ་ཚང་བ་རྒྱག་བཅུག་དེ་ཡང་དེ་ཚོ་འདི་ལ་ཉེ་བའི་སྐབས་དེ་ས་ས་མ་དང་རྡོ་རྡོ་མ་ལ་སྐྱེ་དགོས་ཡོད་ཟེར་ནས་དེ་འདྲའི་དཔེ་དེ་མི་རང་ཁུལ་གཅིག་གིས་ལྟ་བ་ཡིན་ན་བསམ་མི་ན་མ་ཤོང་ཡ། དེ་འདྲའི་གི་ཅིག་དཀའ་སྤྱད་ཀྱི་རིམ་པ་མང་པོ་ཅིག་བརྒྱུད་ནས་ད་གང་ལྟར་ཀྱང་ཅིག་ད་མི་ལ་རས་པས་ད་དེ་སྔ་བསགས་བཞག་པའི་ཁོ་བསྡུ་སྒྲིག་2000་དེ་ཆ་ཚང་དག་ཡག་གི་ཆེད་དུ་ཞེ་པོ་དེ་བྱས་འདུག་ཨ་ལ་ཁོ་ཐབས་ཤེས་འདྲ་མི་འདྲ་གི་སྟེང་ནས་བླངས་ལ། བྱས་ཙང་ད་དཀའ་སྤྱད་གནང་བའི་ཁྲོད་ནས་ད་སྡིག་སྒྲིབ་དག་ཡག་གི་འབད་བརྩོན་ཅིག་གནང་བ་ད་འདི་ཡིན་ནའི་ལས་བྱུང་རྐྱེན་འདི་གའི་གི་ཁྲོད་ནས་རྗེ་བཙུན་མི་ལའི་རྣམ་ཐར་འདི་ང་རང་ཚོ་བོད་པའི་ཁ་རྒྱུན་ལ་གསུང་སྲོལ་ཅིག་ཡོད་རེད། འདི་གའི་གི་ནང་ལོགས་ནས་གི་བསླབ་བྱ་གཙོ་བོ་འདི་ད་རྗེ་བཙུན་མི་ལའི་ཅིག་གི་རྣམ་ཐར་གི་འདིའི་ནང་ལོགས་ནས་ང་རང་ཚོ་ནི་རིམ་པས་ཅིག་གི་རྟོགས་ཐུབ་ཡག་ཅིག་གི་བྱུང་རྐྱེན་ཅིག་གི་ཐོག་ནས་ཨ་ནི་ཅིག་གི་ལས་ངན་བསགས་པ་བྱས་བྱས་ནང་ཆོས་ནང་ལོགས་ལ་གསུང་གི་ཡོད་རེད་བ། བྱས་ཙང་འདི་འདྲས་ཅིག་གི་ཐོག་ནས་སོ་སོའི་སྡིག་སྒྲིབ་ཅིག་དག་ཡག་གི་འབད་བརྩོན་གནང་པ་འདིའི་བརྒྱུད་རིམ་ནང་ལོགས་ལ་དཀའ་སྤྱད་གནང་པ་འདི་ག་ཡིན་པས་ན་ཡང་དམིགས་བསལ་གྱི་མྱོང་བ་ཞུ་ནའི་རེད། ཡང་བསླབ་བྱ་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་རྗེ་བཙུན་མི་ལ་མར་པ་ལོ་ཙཱ་བའི་སྐུ་མདུན་ལ་ནི་སློབ་གཉེར་གནང་ཡག་དང་འདི་གས་ཀྱི་ཐོག་ནས་ལོ་མང་པོ་ཅིག་ད་ཕ་ཡུལ་ལ་ཕེབས་ཐུབ་ཡོད་མ་རེད། ཨ་ནི་ཕ་ཡུལ་གྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཅིག་གི་ཕྱིན་ཡོད་རེད། བྱས་ཙང་སྐབས་དེ་དུས་ཨ་ནི་རྗེ་བཙུན་མི་ལའི་ད་ཅིག་གི་ཡུམ་དང་གཅུང་མོ་གནས་སྟངས་དེ་ཚོ་ཡང་ག་འདྲ་ཅིག་གི་ཆགས་ཡོད་ན། རྗེས་ལ་ཅིག་གི་མཇལ་གནང་དུས་ག་ནས་འགྱུར་བ་རེ་ཆེ་ཤོས་དེ་ག་རེ་ཕྱིན་ཡོད་རེད། གནང་ད་རང་ད་ཐ་ན་གོང་ལ་རང་ག་ལ་སོང་བ་ནང་བཞིན་གི་དེ་ང་ཚོ་སྤྱིར་བཏང་དཔེར་ན་ཁོ་དཀའ་ལས་བརྒྱབ་པ་ཙམ་གྱིས་ད་ལས་ཀྱི་སྡིག་སྒྲིབ་ཟེར་ན་འདྲ་ཁོ་ད་སྡིག་པ་དེ་ཚོ་ཁོ་དག་མ་དག་ཅི་རིགས་ཡིན་གྱི་རེད། དེ་ན་སྐབས་དེ་ཚོ་ཁོ་བླ་མ་གི་གསུང་ནང་བཞིན་གི་ད་བླ་མ་མར་པ་ལོ་ཙཱ་མར་པ་ལོ་ཙཱ་བའི་ཐབས་ཁྱད་པར་ཅིག་ལ་བརྟེན་ནས་དེ་གནང་གི་ཡོད་རེད། དེ་ནས་མི་ལ་རས་པའི་གཙོ་བོ་ཁོ་དཀའ་ལས་རྒྱག་ས་དེ་བྱ་བ་ཕལ་པ་ཅིག་མ་ཡིན་པ་བླ་མ་གི་བཀའ་གི་བླ་མ་གི་གསུང་ཁོ་ཐོག་མཐའ་བར་གསུམ་བསམ་བློ་མར་པ་ལོ་ཙཱ་བའི་མཇལ་བའི་ཉིན་མོ་ནས་བཟུང་སྟེ་ཐ་མ་ཅིག་མར་པ་ལོ་ཙཱ་བ་དང་ཞལ་གཅིག་གྲྭ་ཚིགས་བར་དུ་ད་ཅིག་མར་པ་ལོ་ཙཱ་བའི་ད་བྱེད་ས་མ་ཤོད་ན་མི་ལ་རས་པའི་སྒང་ལ་ཁོ་གདུག་རྩུབ་དང་མནར་གཅོད་ག་ཚད་ཅིག་བཏང་བ་ཡིན་ནའང་དེ་ལ་དད་ལོག་དང་ད་ཡིད་ཆེས་ལོག་པ་དེ་འདྲའི་ཁྱོན་ནས་ཡོང་གི་མི་འདུག་འདི་ཆ་ཚང་ད་བླ་མ་ཁོ་ཐབས་མཁས་པ་དང་ཐུགས་རྗེ་ཆེན་པོ་ཡིན་པ་ཡིན་དུས་གཙོ་བོ་ང་རང་ཧ་ཅང་གི་སྡིག་སྒྲིབ་ཆེན་པོ་ཡིན་པ་དང་དེ་ནས་ཉེས་པ་ཆེན་པོ་ཡིན་པ་དེ་ཁོ་ཐབས་ཁྱད་པར་ཅན་གཅིག་གིས་ད་ངའི་སྡིག་སྒྲིབ་དག་ཡག་དང་ཉེས་པ་འདི་དག་ཡག་གི་ཆེད་དུ་གནང་བསྡད་པ་མ་གཏོགས་ད་ང་ལ་མ་དགའ་བ་རེད། ཨ་ནི་ང་ལ་སྡང་པོ་བྱེད་ཀྱི་འདུག་ཨ་ནི་བླ་མ་འདི་བྱས་པས་པའི་རྩུབ་པོ་འདུག་ཁོ་གཏུམ་པོ་འདུག་ཟེར་དེ་འདྲའི་ད་དད་ལོག་ཟེར་ན་འདྲ་དེ་འདྲའི་སྐད་ཆ་དེ་དེ་འདྲའི་བསམ་པ་དེ་སྐད་ཅིག་ཕྲ་མོ་ཙམ་ཡང་ཁྱོན་ནས་བསམ་བློ་ནང་ཡོང་གི་མི་འདུག་དཔེར་ན་བླ་མ་འདི་སངས་རྒྱས་དངོས་དང་བླ་མ་གིས་གང་གནང་བ་ཆ་ཚང་དེ་ང་རང་གི་ཆེད་དུ་ཡིན་པ་དང་ང་རང་གི་ཁོ་སྡིག་ལྟུང་སྡིག་སྒྲིབ་དེ་ཚོ་དག་ཡག་གི་ཁོ་ཐབས་ཁྱད་པར་ཅན་ཅིག་ཡིན་པ་དེ་འདྲ་ལ་ངོས་འཛིན་གྱིས་བླ་མ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་ཀྱི་སྟེང་ནས་བླ་མ་གིས་བཀའ་བཀོད་གང་གནང་བ་ཆ་ཚང་དང་ལེན་གྱིས་གནང་བསྡད་པ་ཡིན་ཏེ། ད་དངོས་གནས་ད་ལྟ་གོང་དུ་རང་ག་ལ་གསུངས་པ་ནང་བཞིན་གྱི་ད་སྡིག་སྒྲིབ་དག་ཡག་དེ་ཚོ་ལ་ད་དམིགས་བསལ་གྱི་ད་ས་ཆོད་ཆེན་པོ་དང་ནུས་པ་དམིགས་བསལ་བ་ཅིག་ཡོད་བསྡད་པ་གཅིག་དེ་རེད། ད་གཉིས་པ་དེ་གོང་དུ་རང་ག་ལ་གསུངས་པ་ནང་བཞིན་རྩ་བའི་མི་ལ་རས་པའི་ད་གནས་སྟངས་དེ་ཡ་མཚན་པོ་འདྲ་བོ་ཞིག་ངས་ད་ལྟ་མ་གཅིག་བྱས་ན་རང་ག་ལ་གཟིགས་ཡོད་ཀྱི་རེད། ངས་ད་ལྟ་མི་ལ་རས་པའི་གང་གང་ནས་ངོ་སྤྲོད་བྱས་པའི་སྐབས་དེ་ལ་ད་དེ་འདྲས་ཅིག་བྲིས་ཡོད། རྩ་བའི་མི་ལ་རས་པ་ཁོ་རང་གི་ད་མི་ཚེ་ནང་ལ་ཅིག་ད་དཀའ་ངལ་མང་པོ་མྱོང་དགོས་བྱུང་བ་རེད། དེ་ཡིན་ན་ཡང་ད་ངས་ད་ལ་ཚིག་དེ་ད་ཕྱི་ནང་གི་དཀའ་ངལ་ཆ་ཚང་ལ་ཁོང་ད་གདོང་ལེན་བྱས་ཡོད་པ་རེད། དེ་ཙམ་མ་ཡིན་པ་ཁོ་མི་ཚེ་གི་བརྒྱུད་རིམ་བྱས་པ་ཡིན་ན་ཐེངས་དང་པོ་དེ་དགྲ་ལ་འཁོན་ལན་སློག་དེ་ནས་དེའི་རྗེས་སུ་ཆོས་ཀྱི་དོན་དུ་དཀའ་སྤྱད་ཚད་མེད་བྱས། དེ་ནས་ད་དཀའ་སྤྱད་ཚད་མེད་བརྒྱུད་རིམ་དེ་རྗེས་མཐའ་མ་དེ་ང་ཚོ་ཡོངས་གྲགས་ཀྱི་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཡ་གི་ད་དེ་འདྲའི་གནས་ཚུལ་ཞིག་བྱུང་བ་རེད། དེ་རྗེས་དེ་ད་མི་ལ་རས་པའི་མི་ཚེ་གི་འགྱུར་ལྡོག་དེ་ད་དེའི་སྟེང་ནས་ལྟ་ག་ཡིན་ན་ང་ཚོ་མི་གཅིག་གིས་ནག་ཉེས་བསགས་ཟེར་ན་འདྲ་བྱས་པ་ད་བྱ་བ་ནོར་འཁྲུལ་བྱས་པ་དེ་ལ་ཞེ་དྲག་ཧང་སང་ཡ་མི་འདུག་ཟེར། བྱས་པ་ད་ང་ཚོ་ཆ་ཚང་ད་མི་ཤེས་པའི་ད་རང་བཞིན་དེ་ཡིན་པ་ཡིན་དུས་ནག་ཉེས་ཡོང་གི་རེད། བྱ་བ་ནོར་འཁྲུལ་ཡོང་གི་རེད། ཡིན་ན་རང་གི་བྱ་བ་དེ་ནོར་འཁྲུལ་ཡིན་པ་ཧ་གོ་བའི་སྟེང་ནས་ད་ནོར་འཁྲུལ་ཅན་གྱི་བྱ་བ་དེ་ལ་ཁོ་འགྱོད་སེམས་དང་ནོར་བཅོས་བྱེད་ཡ་དེ་ད་གནད་འགག་ཆེན་པོ་རེད་འདུག་དེ་གི་མི་ལ་རས་པ་ཁོ་རང་གི་ནོར་འཁྲུལ་གང་ཡིན་པ་དེ་ཧ་གོ་བའི་སྟེང་ནས་ད་ནོར་འཁྲུལ་གྱི་བྱ་བ་དེ་ལ་ད་ནོར་བཅོས་དང་བཤགས་སྡོམ་བྱས་པ་ལ་བརྟེན་ནས་ད་མི་ཚེ་དེ་དངོས་གནས་དྲང་གནས་ཁོ་ད་དེང་སང་གི་ཅིག་ང་ཚོ་ཁོ་བཤད་སྲོལ་ཡོད་བསྡད་པ་ནང་བཞིན་གནམ་ས་བླ་འོག་ཏུ་བརྗེ་བ་ལྟ་བུའི་འགྱུར་བ་ཆེན་པོ་དེ། ད་ཐ་མ་དངོས་གནས་ཚེ་གཅིག་ལུས་གཅིག་ལ་མངོན་པར་སངས་རྒྱས་ཟེར་དེའི་ཐ་སྙད་དེ་རྒྱག་ས་གི་དེ་ནི་མི་མ་འདྲ་བ་ཆགས་སོང་བ་དེ། སོ་སོ་གི་བྱ་བ་ངན་པ་མ་བྱས་ཡོད་མ་རེད། མི་དེ་འདྲའི་མང་པོ་བསད་ཡོད་རེད། ད་སྲོག་ཆགས་དེ་འདྲའི་མང་པོ་བསད་ཡོད་རེད། དེ་ན་ཐ་མ་སོ་སོ་ནོར་འཁྲུལ་ངོས་ཟིན་པའི་སྟེང་ནས་བཤགས་སྡོམ་གྱིས་དང་ཆད་པ་བ་དེ་ལ་བརྟེན་ནས་ད་ཐ་མ་དེ་འདྲའི་རྟོགས་པ་མཐོན་པོ་དང་ཆ་ཚང་གི་ཡིད་ཆེས་དང་དད་པ་དང་དེ་ནི་གུས་ཞབས་བྱས་ཏེ་དེ་འདྲའི་མི་ཆེན་པོ་ཞིག་ཆགས་སོང་བ་དེ་སྤྱིར་བཏང་ང་ཚོ་གནད་འགག་ཆེན་པོ་རེད། གཅིག་དེ་རེད་བསམ་གི་འདུག་གཅིག་དེ་རེད། ད་ད་ལྟ་དེ་འདྲ་ང་ལ་སོང་ཡ་གཙོ་བོ་དེ་རེད། ད་མི་ལ་རས་པ་ད་དགུང་ན་གཞོན་དུས་ནས་བཟུང་སྟེ་ཁོ་རང་ད་ཡུམ་ད་མྱང་ཚ་དཀར་རྒྱན་དང་དེ་ནས་ད་སྲས་མོ་ཅིག་ཡོད་རེད། ད་བུ་སྟག་མགོན་སྐྱིད་རེད། དེ་ནས་མཉྫུ་སྲས་དང་མི་ལ་རས་པ་གཉིས་ཆུང་དུས་ནས་གཉེན་རྟགས་ཡོད་རེད། མཉྫུ་སྲས་དེ་ད་བུད་མེད་དེ་འདུག་བ། གཤིས་ཀ་བརྟན་པོ་ཞེ་པོ་འདུག་བ། དེ་ད་གཉེན་རྟགས་བརྒྱབ་ཡོད། དེ་ཚོ་ཆ་ཚང་ལ་ཁ་བྲལ་ནས་ལོ་མང་པོ་འགྲོ་ཡོད་རེད། དེ་རྗེས་དེ་ད་གང་ལྟར་ཀྱང་ཐ་མ་དེ་ད་གོང་གི་འཕྲོ་ནང་དེ་རྗེས་དེ་མར་པ་ལོ་ཙཱ་བའི་ཆོས་བཀའ་ཆ་ཚང་བ་ཐོབ་པའི་རྗེས་ནས་ ད་མི་ལ་རས་པའི་གཞི་ནས་ད་ཁོ་རྨི་ལམ་གཅིག་གི་རྐྱེན་བྱས་ནས་བློ་ད་ཨ་མ་དྲན་པའི་ཚོར་སྣང་ཞིག་ཆེན་པོ་ཡོང་། དེ་ནི་ང་ད་ཨ་མ་ཞེ་པོ་དྲན་གྱི་འདུག་ཨ་མ་ལ་ཅིག་ལྟ་འགྲོ་གི་ཡིན། ད་ཨ་མ་མ་ཐུག་ནས་ལོ་མང་པོ་ཞེ་པོ་འགྲོ་སོང་། ཨ་མ་ལ་ལྟ་འགྲོ་གི་ཡིན་ཟེར། དེ་ད་བསམ་བློ་གི་སྟེང་ནས་ཚུར་ཡོང་བ་རེད། ད་ཨ་མ་ཐུག་པ་མ་འགྲོ་བའི་གོང་ལ་ད་མར་པ་ལོ་ཙཱ་བས་ཁོ་རང་གི་ནཱ་རོ་བ་དང་དེ་ནས་མེ་ཏྲི་བས་མཚོན་པའི་རྒྱ་གར་ནས་གསན་བསྡད་པའི་ཆོས་བརྒྱུད་ཆ་ཚང་དེ་མི་ལ་རས་པ་ལ་རྩིས་སྤྲོད་གནང་། རྩིས་སྤྲོད་གནང་བའི་སྐབས་དེ་ཅིག་ད་ལྟ་ང་ཚོ་སྐད་ཆ་བྱས་ན་མར་པ་ལོ་ཙཱ་བས་ཐ་མ་མནའ་བསྐྱལ་ཡོད་རེད། ད་ངས་རྒྱ་གར་ནས་ད་ནཱ་རོ་བ་དང་དེ་ནས་མེ་ཏྲི་གིས་མཚོན་པའི་མཁས་གྲུབ་ཀྱི་སྐྱེས་ཆེན་དེ་ཚོ་འདི་ནས་གསན་པའི་ཆོས་ཅིག་ཁྱེད་རང་ལ་མ་གནང་བ་ངས་ད་ཉར་བསྡད་པ་གཅིག་ཀྱང་མེད་ཟེར་དེ་ནས་མནའ་ཅིག་བསྐྱལ་ཡོད་པ། ད་དེ་འདྲའི་གི་ད་གནང་ནས་གོང་དུ་ཐ་མ་ཆ་ཚང་བ་མར་རྩིས་སྤྲོད་གནང་། ད་རྩིས་སྤྲོད་གནང་བའི་རྗེས་ནས་ད་ལྟ་གོང་དུ་ད་ཞུ་ཡ་ནང་བཞིན་ད་ཁོ་ད་རྨི་ལམ་གཅིག་གི་རྐྱེན་བྱས་ནས་ད་ཨ་མ་དྲན། དེ་ནས་ཨ་མ་མཇལ་འགྲོ་གི་ཡིན་ཟེར་ནས་ད་ལོ་ཙཱ་བ་ལ་དགོངས་པ་ཞུ་བའི་སྐབས་དེ་མར་པ་ལོ་ཙཱ་བས་ད་དངོས་གནས་རེད། ད་ཨ་མ་མཇལ་འགྲོ་ཡིན་ན་ཁྱོད་ཨ་མ་དང་ཕལ་ཆེར་མཇལ་ཁག་པོ་རེད། ཡིན་ནའང་ཁྱོད་ད་འགྲོ་ནས་སོ་སོ་ཕ་ཡུལ་ནས་དུས་ཚོད་རིང་པོ་མ་བསྡད། ཨ་ནི་ཁྱོད་ཀྱི་ད་བར་གཅོད་ལ་འགྲོ་གི་རེད། ངེས་པར་དུ་ཚེ་དང་སྒྲུབ་པ་སྙོམས་པ་བྱེད་ཟེར་ནས་ད་ཞལ་ཆེམས་དེ་འདྲ་མང་པོ་གནང་ནས་མ་འོངས་པ་ཁྱོད་ལ་སློབ་མ་མང་པོ་ཡོང་གི་རེད། སློབ་མ་མང་པོ་ཡོང་བའི་སྐབས་དེ་ལ་སློབ་ཡོན་ཡོད་མེད་ལ་མ་ལྟོས་པར་ངེས་པར་དུ་ད་ཁོ་རང་ཚོ་ལ་གང་འདོད་པ་ཡོད་པའི་ཆོས་དེ་མར་གསུངས། ཨ་ནི་སློབ་མ་སྐྱོང་དགོས་ཀྱི་རེད། ཡིན་ན་སློབ་མ་སྐྱོང་བའི་སྐབས་དེ་ལ་ངས་ཁྱེད་རང་སྐྱོང་ད་ང་རང་གི་ཁྱེད་རང་སྐྱོང་སྟངས་འདྲ་བོ་དེ་སུ་གཅིག་ལ་བྱེད་ཡ་ཡོད་མ་རེད། དེ་འདྲ་སུ་གཅིག་གིས་དེ་དང་ལེན་རང་དེ་ཐུབ་ཀྱི་མ་རེད། ཨ་ནི་སྐྱོང་སྟངས་ཐབས་མཁས་པོ་ཟེར་ན་ཁོ་ཐབས་ལམ་གཞན་པ་ཞིག་ན་མ་གཏོགས་ད་ང་གཉིས་བར་དུ་འབྲེལ་བའི་གནས་སྟངས་དེ་ཁྱོན་ནས་བྱེད་ཡ་ཡོད་མ་རེད་ཟེར་དེ་འདྲའི་བསླབ་བྱ་འགའ་ཞིག་གནང་། དེ་ནས་མན་ངག་གི་གདམས་པ་འགའ་ཞིག་གནང་། དེ་ནས་ལྷག་པར་དུ་ང་ཚོ་བཀའ་བོད་ཟེར་ན་ད་དེ་སྲུང་འཁོར་བཟོ་ལྟ་འདྲ་བོ་གཅིག་གནང་། རྗེས་མ་མ་འོངས་པ་ན་ཁྱོད་ལ་ཆོས་ཀྱི་འགལ་རྐྱེན་ཆེན་པོ་ཡོང་བའི་སྐབས་དེ་ལ་ད་འདིའི་ཞབས་ཕྱི་ནས་ད་ཁོ་མན་ངག་ཟེར་ན་འདྲ་ཐབས་ལམ་ཁྱད་པར་བ་ཅིག་འདི་ལ་བཅོལ་བཞག་ཡོད་ཟེར། དེ་འདྲའི་ཁོ་ཞལ་ཆེམས་དང་བཅས་པ་གནང་། དེ་ནས་ད་གང་ལྟར་ཡང་རྗེས་མ་ད་བླ་མ་མར་པ་ལོ་ཙཱ་བ་དང་སློབ་མ་ད་མི་ལ་རས་པ་གཉིས་ཡང་བསྐྱར་ཁོ་མཇལ་འཕྲད་མི་ཡོང་རྒྱུ་དེ་ད་གནས་སྟངས་དེ་མར་པ་ལོ་ཙཱ་བས་མཁྱེན་བསྡད་པ་ཡིན་དུས་ད་ཐ་མ་གི་ད་ཞལ་ཆེམས་ནང་ཆ་ཚང་གནང་། དེ་ནས་ད་ཕེབས་སྐྱེལ་བྱས། དེ་ནས་ད་མི་ལ་རས་པ་ཁོ་རང་གི་ཕ་ཡུལ་གུང་ཐང་ད་15་ཙམ་དེ་ལ་ཚུར་ཕེབས་པ་རེད། ད་15་ཙམ་ལ་ཕེབས་པའི་སྐབས་གོང་དུ་སྒྲོལ་དཀར་ལགས་གསུངས་པ་ནང་བཞིན་གྱི་ད་ལོ་མང་པོ་རེད། ད་འགྱུར་བ་ཞེ་པོ་འགྲོ་ཡོད་རེད། ད་15་ཙམ་ལ་འགྲོ་བའི་སྐབས་དེ་ད་ལྟ་མི་ལ་རས་པ་ཁོ་རང་གི་གྲོང་པ་དེ་ལ་ཡོང་ཆོག་ཆོག་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་ད་མི་35་ཅིག་བསད་བཞག་པ་ཆ་ཚང་བ་གི་ད་དེང་སང་སྐད་ཆ་སྡུག་ཅག་བྱས་པ་ཡིན་ན་ད་ལག་དམར་བ་དེ་ང་ལ་ཐུག་པ་དགའ་ཡིན་ཟེར་ནས་ཁོ་རང་ཚོ་ད་ཡོངས་གྲགས་ངོས་འཛིན་དེ་ཡོད་པ་རེད། དེའི་རྗེས་ནས་སེར་དྲག་དེ་འདྲའི་བབས་ནས་ད་གྲོང་པ་དེ་ལོ་གཅིག་ལ་བྱུང་ནས་ཟ་ཡ་མེད་པ་ད་དེ་འདྲའི་བཟོ་ཡ་དེའི་རྩ་བ་དེ་མི་ལ་ད་ཐུག་པ་དགའ་ཡིན་ཟེར་ནས་ཁོ་རང་ཚོ་དེ་ཆ་ཚང་ངོས་འཛིན་ཤུགས་ཆེན་པོ་ཡོད་བསྡད་པ་ཡིན་དུས། ཁོ་ཚོ་མི་ལ་རས་པ་ལ་དགྲ་སེམས་སྡང་སེམས་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ད་ལྟ་ཁོ་ཚོ་གྲོང་པ་ལ་ཡོང་ཆོག་ཆོག་དེ་འདྲ་ཡོད་མ་རེད། མེད་དུས་ཁོ་མི་དཀྱུས་མ་རྫུན་མ་འདྲ་བོ་ཅིག་བྱས། དེ་ནས་ན་བཟའ་གྱོན་སྟངས་ཅིག་ཆ་ལུགས་ཆ་ཚང་མ་ནི་ངོ་མ་ཤེས་པ་དེ་འདྲ་བྱས། དེ་ནས་ཁོ་རང་ཚོ་གྲོང་པ་གི་སྒང་དེ་ནས་མར་ལྟ་དུས་ད་སུ་རྫུ་བ་འདྲ་དེ་འདྲ་འགའ་ཞིག་ཡོད་བསྡད་པ་དེ་ཚོ་ལ་སྐད་ཆ་དྲིས་འདུག་མི་གིས་ད་ཁོ་རང་ཚོ་སྒང་ནས་ལྟ་དུས་ཧ་གོ་གི་རེད། ཁོ་རང་ཚོ་ཁང་པ་དེ་ཆ་ཚང་བཤིག་ནས་ད་སྟོང་པ་འདྲ་ཆགས་བསྡད་པ་དེ་ཧ་གོ། ཧ་གོ་དུས་མི་གིས་ད་ཁང་པ་དེ་ག་རེ་རེད་ཟེར་དྲིས་དུས་དེ་ཁང་པ་དེ་ཁང་པ་དཀར་གྱི་གདུང་ད་དཀར་གྱི་གདུང་རྒྱུད་རེད་ཟེར། དཀར་གྱི་གདུང་རྒྱུད་ཟེར་ན་ཁང་པ་ཆེན་པོ་དེ་འདྲ་ད་ཡིན་ས་མ་རེད། དཀར་གྱི་གདུང་རྒྱུད་ཟེར་ནས་ད་ཁང་པ་དེ་དཀར་གྱི་ད་ཁང་པ་དཀར་གྱི་གདུང་རྒྱུད་ཟེར་ཡ་དེ་རེད། དེའི་ནང་གི་ད་ཨ་མ་ད་མྱང་ཚ་དཀར་རྒྱན་ཟེར་ཡ་དེ་ད་ཤི་ནས་ད་ཤུལ་ནས་ད་གདོན་འདྲེ་ཆགས་བསྡད་ཡོད་རེད། ཨ་ནི་བུ་མོ་གཅིག་ཡོད་རེད། བུ་མོ་དེ་སྤྲང་འཁྱམ་བྱས་ནས་འགྲོ་གི་ཡོད་རེད། ཁོ་རང་སྲས་མཐུ་ཆེན་གཅིག་ཡོད་རེད། དེ་ནི་ག་བར་འགྲོ་ད་ཧ་གོ་ཡ་ཡོད་མ་རེད་ཟེར་དེ་འདྲའི་གནས་ཚུལ་ཆ་ཚང་གསུངས་འདུག་དེ་ནས་དགོང་དག་དགོང་ད་མི་རེ་བ་སུ་གཅིག་མེད་པའི་ད་གོ་སྐབས་དང་བསྟུན་ནས་མི་ལ་རས་པ་ཁོ་རང་ཚོ་ད་ཁང་པ་ད་དཀར་གྱི་གདུང་རྒྱུད་ཟེར་ཁོ་རང་ཚོ་ད་དེ་ཁོ་ཁྱིམ་ཤུལ་དེ་ལ་འགྲོ་བའི་སྐབས་ཨ་མ་གྲོངས། ཨ་མ་གྲོངས་དུས་ཨ་མ་གི་ཕུང་པོ་ཕྱོགས་ནས་བདག་པོ་རྒྱག་མཁན་ཡོད་ད་མ་ཡོང་ནས་ཨ་མ་གི་ཕུང་པོ་དེ་ད་ག་རང་ཁང་པ་དེ་ནང་རུལ་ནས་རུས་པ་ས་འཐོར་བསྡད་ཡོད་རེད། ད་འཐོར་བསྡད་དུས་མི་ལ་རས་པས་ཐེངས་དང་པོའི་ད་ཐུགས་ཞེ་པོ་སྐྱོ། ཨ་ནི་དྲན་པ་བརྒྱལ་འགྲོ་གི་འདུག་པས། དྲན་པ་བརྒྱལ། ཨ་ནི་མཚམས་ཤིག་ནས་ད་དྲན་པ་དེ་ཡར་སོས། དེ་ནས་ཨ་མ་རུས་པ་དེ་ཆ་ཚང་ཚུར་འདི་སྒམ་དོ་དོང་རོ་གཅིག་བཟོ། དེ་ནས་དེའི་སྒང་ལ་སྐུ་བྱིན་རླབས་གནང་ཡ་དང་། དེ་ནས་ད་བླ་མ་མར་པ་ལོ་ཙཱ་བ་ལ་གསོལ་བ་བཏབ། དེ་ནས་དེ་གྱིས་ད་དེའི་དགོང་དག་དེ་ལ་ཨ་མ་གི་རུས་པ་དེ་ད་སྔས་མགོ་ཅིག་ད་ཁོ་རང་ཚོ་ཁྱིམ་ཤུལ་སྟོང་པ་དེ་ལ་ད་གཟིམ་དུས་ད་ང་ཚོ་ད་རྨི་ལམ་གྱི་འོད་གསལ་ཟེར་ན་དེའི་སྟེང་ནས་ད་ཨ་མ་དང་དེ་ནས་ཁོ་རང་ཡབ་ད་མི་ལ་ཤེས་རབ་རྒྱལ་མཚན་དེ་ཆ་ཚང་གི་རྣམ་ཤེས་དེ་ད་བདེ་བ་ཅན་ད་ཞིང་ལ་བཀོད་པ་རེད་ཟེར་དེ་འདྲའི་ད་ཁོ་རྣམ་ཐར་ཞུ་དུ་ཅིག་ཡོང་འདུག་དེའི་གནས་ཚུལ་དེ་རེད། ནང་མི་ཞུ་དུས་སྐྱོ་བོ་ཞེ་པོ་ཆགས་ཡོད་རེད། དེ་ནས་དེ་ད་བེ་ཏ་མགོན་སྐྱབས་ཁོ་རང་སྲིང་མོ་ཆུང་ད་ཆུང་བ་ནང་ནས་ཡོད་པ་མ་རེད། ད་སྤྲང་པོ་ཆགས་ནས་སྤྲང་འཁྱམ་གྱི་ག་ས་ག་འགྲོ་གི་ཡོད་རེད། ཨ་ནི་མཛེས་སེ་ནི་ད་གཞན་སྐྱེ་དམན་འགྲོ་འགྲོ་གི་ཡོད་ས་མ་རེད་ལ། ག་རེ་འགྲོ་ན་ད་དགོས་ངེས་དེ་འདྲ་ཡོད་ས་མ་རེད། གང་ཡིན་ཟེར་ན་མི་ལ་དེ་ཁོ་མཐུ་ཆེན་ཡིན་དུས་དེ་མཐུ་ཤེད་ཡོང་གི་རེད་ཟེར་དེ་འདྲའི་ཞེད་སྣང་གཅིག་གི་སྟེང་ནས་དེ་ཡང་སྤྱི་ཚོགས་ཀྱི་ད་མི་གྲལ་ལ་མ་ཚུད་པའི་དཀའ་ངལ་རང་གཅིག་ཡོད་ས་རེད། གང་ལྟར་ཀྱང་ད་ཁོ་རང་དང་འབྲེལ་བསྡད་པའི་ད་མི་ཆ་ཚང་དེ་དཀའ་ངལ་གཅིག་འོག་ནས་ཡོད་བསྡད་པའི་གནས་སྟངས་དེ་འདྲའི་ལངས་དེ་འདྲ་རེད། ལོ། རྗེ་བཙུན་མི་ལའི་ཡང་འགྱུར་བ་འདི་གས་ཀྱི་ནང་ལོགས་ནས་བསླབ་བྱ་ལེན་ཡག་མང་པོ་ཅིག་གི་ཡོང་གི། རྗེ་བཙུན་མི་ལ་ད་སྐུ་མཚམས་ལ་བཞུགས་ས་བྱས་བྱས་བྱས་ད་ལྟ་ཡིན་ནའི་ལས་ང་རང་ཚོ་ཡང་གནས་རྩ་ཆེན་པོ་ཅིག་གི་བརྩི་སྲོལ་ཅིག་གི་ཡོད་རེད། རྗེ་བཙུན་མི་ལ་ཡང་སྐུ་མཚམས་ལ་བཞུགས་པ་དང་ནི་དེའི་ཁྲོད་ནས་ཡིན་ནའི་རྗེ་བཙུན་མི་ལ་ཡང་སློབ་མ་བྱུང་ཡོད་རེད་ལ། དྭགས་པོ་བཀའ་བརྒྱུད་ཀྱི་ང་ཚོས་འདིའི་སྔོན་གྱི་ནང་ལོགས་ལ་ངོ་སྤྲོད་ཞུ་ཡ་བྱུང་། ད་མར་པ་ལོ་ཙཱ་བ་ངོ་སྤྲོད་ཞུས་པའི་སྐབས་ལ་རེད། ནི་རྗེ་བཙུན་མི་ལ་ཡིན་པ་ཡིན་ན་ད་ལྟ་ང་ཚོས་འདུག་སེ་ཞུ་དུས་ག་ནས་དྭགས་པོ་བཀའ་བརྒྱུད་ཀྱི་ཡང་བླ་མ་ སྙན་གྲགས་ཅན་ཅིག་གི་ཆགས་ཀྱི་ཡོད་རེད། བྱས་ཙང་འདི་གས་ཀྱི་ཐོག་ནས་ཨ་ནི་རྗེ་བཙུན་མི་ལས་ཡང་སློབ་མར་བསླབ་བྱ་གནང་སྟངས་དང་འདི་གས་ལས་ད་རྗེ་བཙུན་མི་ལའི་སྐུ་ཚེ་གཅིག་གི་ལོ་རྒྱུས་ཀྱི་འགྱུར་བ་ཆེན་པོ་འདི་འདྲས་ཅིག་གི་ཐོག་ནས་བསླབ་བྱ་དེ་ལས་དམིགས་བསལ་ཅིག་གི་ཡོད་ཀྱི་རེད་པ། ལགས་ད་རང་ད་རང་ད་དེ་ནས་མི་ལ་རས་ད་གོང་དུ་རང་བ་ལ་གསུངས་པ་ནང་བཞིན་མི་ལ་རས་པ་དེ་ཆེ་དེ་ནས་ད་རྨ་བ་ལོ་ཙཱ་བའི་གོང་ནས་ད་ཞལ་ཆེམས་ཟེར་ན་འདྲ་ལུང་བསྟན་ཡོད་པ་ནང་བཞིན་དེ་ནས་མི་ལ་རས་པ་ཁོ་རང་ཚོ་གྲོང་པ་དེ་ལ་བསྡད་ས་ཡོད་མ་རེད། ད་བཞུགས་ཡོད་མ་རེད། མ་བཞུགས་ནས་ད་སློང་མོ་ལ་བསྟེན་གྱི་ཡོད། ད་ལྟ་ང་ཚོ་ད་སྐད་ཆ་སྤྱི་བཏང་སྐད་ཆ་འདྲ་ཞིག་ཡོད་ན་ད་ལྟ་ཀྱི་ད་སྤང་གོང་རང་ཚོ་ད་དེ་འདྲས་ཡོད་པ་རེད། དེ་ཀྱི་དེ་ཐེངས་དང་པོ་མི་ལ་རས་པ་དེ་ཀྱི་འགྲོ་བ་ཅི་ཅི་ན་དགོས་པ་དམིགས་བསལ་བ་ཅིག་ཡོད་ཀྱི་རེད། ཐེངས་དང་པོ་ཨ་ཁུ་ས་འགྲོ་བསོད་སྙོམས་སློང་བའི་སྐབས་དེ་ལ་ཨ་ཁུས་དཔེ་དེ་ད་མདའ་དང་རྡོ་བརྒྱབ་ནས་དཔེ་དཀའ་ངལ་ཞེ་པོ་སྤྲད་ཡོད་རེད། དེ་རྗེས་ནས་ཡང་ད་ཁོ་ཚོ་ཨ་ནེ་ས་འགྲོ་ནས་ཡང་ཅིག་སློང་བ་རེད། ཨ་ནེ་ས་འགྲོ་དུས་ཨ་ནེ་གི་དཔེ་དེ་གདུག་རྩུབ་དང་དེ་ནས་ཚིག་ངན་དེ་ནས་མནར་གཅོད་དེ་ནས་དཔེ་ཞེ་པོ་སྡུག་ཅག་འདྲ་ཅིག་དཔེ་བཞག་རེད། དེ་ནས་ད་ལྟ་ཁོ་ཡུལ་ཁམས་དེ་ཁོ་རང་དགྲ་ལངས་བསྡད་པ་ཡིན་དུས་ད་དཔེ་དེ་ཡུལ་ཁམས་དེ་དང་དཔེ་དེ་ཁ་བྲལ་ནས་ཁ་བྲལ་ནས་ད་ཟས་དེ་ཚོ་ང་ཚོ་ད་རྒྱུན་ང་ཚོ་སྐད་ཆ་ཡོད་བསྡད་པ་ནང་བཞིན་མི་ལ་རས་པའི་ས་སྔོན་པོ་དེ་སྐྱོང་བ་ལ་འཚོ་བ་བརྟེན་ནས་བཞུགས་ཟེར། ད་གནས་སྟངས་དེ་ཡོང་དགོས་པའི་རྒྱུ་མཚན་ནོ་དེ་འདྲས་རེད། དེ་འདྲས་ཀྱི་དེ་ནས་དཔེ་དེ་ད་ལྟ་གོང་དུ་དྲང་བ་ལ་སོང་བ་ནང་བཞིན་སྤྱི་བཏང་ད་མི་ལ་རས་པའི་སྒོམ་བྱ་ས་དེ་ས་གནས་མ་འདྲ་བ་མ་འདྲ་བ་རེད། དེ་གཙོ་བོ་དེ་ད་བྲག་དཀར་རྟ་སོ་ཟེར་ཡ་དེ་ལ་ད་སྒོམ་བརྒྱབ་ནས་བཞུགས་པ་རེད། ཁོ་རང་གི་སྲས་མོ་བེ་ཏ་མགོན་སྐྱིད་དང་ད་འཕྲད་ས་གཙོ་བོ་དེ་རེད། ད་ཡ་མཚན་པོ་ཞིག་ཡོད་དེའི་གནས་ཚུལ་དེ་ད་མི་ལ་རས་པའི་ད་བྲག་དཀར་རྟ་སོ་དེ་ལ་དེ་སྒོམ་བརྒྱབ་ནས་བཞུགས་པའི་སྐབས་དེ་ད་མི་གཅིག་གཉིས་བརྒྱུད་ནས་མཚམས་གཅིག་ལ་ད་བེ་ཏ་མགོན་སྐྱིད་ཀྱི་གནས་ཚུལ་དེ་ཕྲན་བུ་ཚོར་འདུག་བ། ད་ཁོ་རང་གི་ཅོ་ཅོ་ད་བྲག་དཀར་རྟ་སོ་ལ་ཡོད་དེ་པའི་གནས་ཚུལ་དེ་ཚོར། ད་དེ་ལ་ཡོད་པ་ཙམ་མ་ཡིན་པ་བཟའ་བཏུང་དཀའ་ངལ་འཕྲད་ནས་དཔེ་སྐྱོ་བོ་འདུག་ཟེར་དེ་འདྲའི་སྐད་ཆ་ཅིག་གོ་གོ་དུས་ད་བེ་ཏ་མགོན་སྐྱིད་ད་མོ་རང་དེ་དེ་སྤང་གོང་འདྲ་རེད། དེ་ནས་ཁོ་རང་སློང་ཕྲན་བུ་བརྒྱབ་དེ་པའི་རྩམ་པ་དང་དེ་ནས་ཕྲན་བུ་ཡོད་དེ་པ་དེ་ཡ་ད་དེ་ས་དེ་ལ་ཁྱེར་ནས་འགྲོ་བའི་སྐབས། ཐེངས་དང་པོ་བྲག་ཕུག་སྒོ་ནང་ནས་ཡར་ལྟ་བའི་སྐབས་དེ་དངོས་གནས་ད་མི་ཡིན་ན་འདྲེ་ཡིན་ན་ཧ་མ་གོ་རྒྱུ་དེ་འདྲའི་དཔེ་དང་དམར་ཧྲང་གཅིག་དང་། དེ་ནས་ཤ་སྐམ་པོ་གཅིག་ནི་སྐུ་མདོག་སྔོན་པོ་སྐྱོ་བོ་གཅིག་དེ་འདྲའི་ཅིག་ཡོད་དེ་དུས་ད་བེ་ཏ་མགོན་སྐྱིད་ཀྱི་སྒོ་ད་བྲག་གི་འདབས་ནས་ཡ་ད་ནང་ནས་ཡོད་ངེས་རེད་སུ་ཡིན་ད་མི་ཡིན་ན་འདྲེ་ཡིན་ཟེར་ཡ་སྐད་ཆ་དྲིས་པའི་སྐབས་ལ་ད་མི་ལ་རས་པས་ལན་དེ་ནས་གནང་ཡོད་རེད། ད་འདྲེ་མིན་མི་ཡིན་ཟེར་ནས། དེ་རྗེས་དེ་ད་བཟོ་ལྟ་གི་སྟེང་ནས་ཧ་མ་གོ་རུང་བེ་ཏ་མགོན་སྐྱིད་ཀྱི་ཁོ་རང་ད་ཅོ་ཅོ་གི་གསུང་གི་གདངས་དེ་སྟེང་ནས་ཁོ་རང་ཅོ་ཅོ་ཡིན་པ་ཧ་གོ། དེ་ནས་དཔེ་དེ་སེམས་ཞེ་པོ་སྐྱོ་ནས་ཡ་དཔེ་དེ་དྲན་པ་ཐོབ། དེ་ནས་མི་ལ་རས་པས་དེ་དྲན་པ་གསོ་ཐབས་གནང་། དེ་དྲན་པ་གསོ་བའི་སྐབས་ལ་ཨ་མ་ན་ནི་ད་དེ་འདྲའི་སྐྱོ་བོའི་འོག་ནས་གྲོངས་སོང་ཟེར། ཨ་ནི་ཅོ་ཅོ་བཀའ་དྲིན་གྱིས་དེ་ནས་ཡོད་བ་མེད་བཀའ་དྲིན་ཡོད་བ་ཡིན་ན་འཚོ་བ་དེ་ཡག་པོ་ནོ་ད་ཡོད་རྒྱུ་རེད་བསམ་སོང་། དེ་ཡིན་ན་ཅོ་ཅོ་འདི་འདྲའི་སྐྱོ་བོ་རེད་འདུག་ཟེར། ད་ང་ནི་འདི་འདྲའི་སྤང་གོང་འདི་འདྲའི་སྐྱོ་བོ་ཡིན། ད་ང་ཚོ་ག་འདྲ་བྱེད་ཡ་རེད་ག་རེ་བྱེད་ཡ་རེད་ཟེར་ནས། དཔེ་གནས་སྟངས་སྐྱོ་བོ་དཔེ་ད་སྡོང་པོ་ཞེ་པོ་ཅིག་ད་ཅི་དུས་དེ་དུས་མི་ལ་རས་པས་དེ་ལ་མགུར་ཅིག་ཡོད། མགུར་འདི་བཏང་ནས་མི་ལ་རས་པས་ཁོ་རང་གནས་སྟངས་ལ་ཕྲན་བུ་མཚོན་ཐུབ་ཀྱི་འདུག་ང་འགྲོ་ཀུན་དྲིན་ཅན་ཕ་མ་ཡི། ད་དྲིན་ལན་གསབ་ཕྱིར་ཆོས་བྱེད་པས། གནས་ལ་བལྟས་ན་རི་དྭགས་འདྲ། ད་ལུས་ལ་བལྟས་ན་གངས་རི་འདྲ། སྡང་དགྲས་མཐོང་ཡང་མཆི་མ་འཆོར། སྤྱོད་ལམ་བལྟས་ན་སྨྱོན་པ་འདྲ། སྲས་མོ་ཡུ་མོ་ཁ་རྐྱང་གཅེས། སེམས་ལ་བལྟས་ན་སངས་རྒྱས་དངོས། ཨ་ནི་རྒྱལ་བའི་གཟིགས་ན་གྲོལ་བ་གཅེས་ཟེར་ནས། ད་གནས་སྟངས་ད་དངོས་གནས་དེ་དང་དཔེ་ད་མི་གཞན་དག་ཅིག་གིས་ལྟ་ན་ད་དཔེ་དེ་ལྟ་མ་བཟོད་པ། སྲས་མོ་ཡིན་ན་དཔེ་དེ་ཅིག་ངོ་ཚ་དགོས་པ་དང་ཡིད་མི་དགོས་པ་དེ་འདྲའི་ཅིག་རེད། དེ་ཡིན་ན་དངོས་གནས་དྲང་གནས་དོན་དམ་པའི་གནས་ལུགས་མཐོང་ཡ་གཅིག་དང་སངས་རྒྱས་ཀྱིས་ལྟ་བ་ཡིན་ན་ད་ངའི་གནས་ཚུལ་དེ་ད་ཁོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ད་དོན་དམ་པའི་སྒྲུབ་པའི་ཉམས་ལེན་དེ་འདྲའི་གནང་བསྡད་པ་ནི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་འདྲའི་རེད་མ་གཏོགས་མི་ཕལ་པ་ཅིག་གིས་ལྟ་ན་དེ་འདྲའི་སྐྱོ་བོ་མཐོང་གི་རེད་ཟེར་ནས་དེ་གསུངས། དེ་ནས་དེ་རེད། གང་ལྟར་ཡང་དེའི་གནས་སྟངས་ནང་ཞུས་བསྡད་ན་དེ་མང་པོ་རེ་ཆགས་འགྲོ་འདུག་དེ་འདྲའི་མང་པོ་ཅིག་འདུག་ད་དེ་ཅིག་དེ་ནས་གཞི་ནས་ད་མཛེས་སེ་ལ་ད་འདི་ད་མཛེས་སེ་དེ་བཅར་བ་རེད། མཛེས་སེ་བཅར་རེད། མཛེས་སེ་གི་ཡང་ད་དེ་བཅར་རེད། དེ་ནས་མཛེས་སེ་དང་བེ་ཏ་མགོན་སྐྱིད་གཉིས་ད་ཁོ་གཉིས་ཕྲན་བུ་ཕྲན་བུ་ཡོད་བསྡད་པ་དེ་ད་མི་ལ་རས་པའི་ལྗགས་སྒྲིག་དེ་གོ་ད་ཁོ་ད་སྒོམ་གི་དེ་འཚོ་བ་དེ་ཁོ་གཉིས་གོ་སྒྲིག་ནང་ཕྲན་བུ་ཕྲན་བུ་གནང་དེ་ཅིག་འདུག་ལ། དེ་ཅིག་གང་ལྟར་ཡང་གནས་སྟངས་དེ་རེད། དེ་ནས་ད་དེ་ནས་ད་གོང་དུ་ཞུས་པ་ནང་བཞིན་མི་ལ་རས་པའི་དེ་དུས་ཁོ་སྒྲུབ་ཁང་གཅིག་མ་རེད། སྒྲུབ་ཁང་དེ་ག་ས་ག་ལ་ཕེབས་ཡོད། ད་སྐབས་གཅིག་ལ་བལ་ཡུལ་ཕྱོགས་དེ་ནས་ཡར་ཕྲན་བུ་ཕེབས་ཡོད་རེད། ག་ས་ག་ལ་ཕེབས་ནས་སྒོམ་རྒྱབ་སྒྲུབ་པ་བྱུང་། དེ་རྗེས་ཕེབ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 ས་ནས་ད་གང་ལྟར་ཡང་ཐ་མ་ད་ཡོངས་གྲགས་ད་ཅིག་ད་ང་ཚོ་ཡོངས་གྲགས་སྐད་ཆ་བཤད་བསྡད་པ་ནང་བཞིན་གསེར་ས་འོག་ནས་ཡོད་ན་འོག་ནམ་མཁའ་ཟེར་ནས་ད་བཤད་བསྡད་པ་ནང་བཞིན་ད་ཁོ་སྐུ་གཟུགས་དང་གནས་སྟངས་ག་ཚོད་སྐྱོ་བོ་ཡིན་ནའང་ད་ཁོ་ནང་རྟོགས་པའི་ཡང་ད་ཉམས་ལེན་དང་དེ་ནས་ཡང་དོན་ལ་བརྟེན་ནས་ད་མི་ལ་རས་པ་ཟེར་ནས་ད་དེ་སྐབས་དེ་ད་མི་ལ་ཐུ་བ་དགའ་བ་མ་རེད། མི་ལ་རས་པ་མ་རེད། ད་རྗེ་བཙུན་མི་ལ་ཟེར་ཡ་དེ། འདི་བར་སྐབས་ཀྱི་ལ་མཚན་གཅིག་དེ་ད་རྡོ་རྗེ་རྒྱལ་མཚན་ཟེར་མཚན་གཅིག་ཡོད། རྡོ་རྗེ་རྒྱལ་མཚན་ཟེར་མཚན་དེ་ད་རྨ་བ་ལོ་ཙཱ་བས་མི་ལ་རས་པ་ལ་ཐེངས་དང་པོ་ཆོས་འབྲེལ་གནང་བའི་སྐབས་དེ་ལ་ད་རྡོ་རྗེ་རྒྱལ་མཚན་ཟེར་ནས་མཚན་དེ་གནང་བ་རེད། ཡང་དེ་རྗེས་དེ་ད་མི་ལ་རྡོ་རྗེ་རྒྱལ་མཚན་ཟེར་ནས་མཚན་པོ་ཞིག་དང་གཅིག་ཡོད་པ་རེད། དེ་རྗེས་དེ་མཚམས་གཅིག་ལ་ད་རྗེ་བཙུན་མི་ལ་ཟེར། རྗེ་བཙུན་ཟེར་དེ་ད་ཆོས་ཀྱི་ད་ཆོས་ཕྱོགས་ནས་བྱས་པ་ཡིན་ན་མཚན་བསྟོད་པའི་ཚད་མཐོ་ཤོས་ནང་ཞིག་རེད། དེ་རྗེས་དེ་ད་རྗེ་བཙུན་མི་ལ་རས་པ་ཟེར་བའི་གནས་སྟངས་ད་རིམ་པས་རིམ་པས་རྗེ་བཙུན་མི་ལ་རས་པ་ཟེར་བའི་གནས་སྟངས་དེ་སླེབས་པ་རེད། དེ་སླེབས་དུས་ད་དེ་སློབ་མ་ཧ་ཅང་གི་མང་པོ་རེད། སློབ་མ་ཅིག་རང་བ་ལ་སོང་བ་དེ་རེད། ད་སྟག་པོ་ལྷ་རྗེ་གིས་མཚོན་པའི་སློབ་མ་ད་སློབ་མ་ཅིག་དང་དཔེ་མང་པོ་རེད། སློབ་མ་མང་པོ་ཡོད་པ་དེ་ནང་གཙོ་བོ་གཙོ་བོ་དེ་ད་ཐུགས་ཀྱི་སྲས་བརྒྱད་ཟེར་ཡ་གཅིག་དང་དེ་ནས་ཉེ་བའི་སྲས་13་ཟེར་ཡ་གཅིག་གཙོ་བོ་དེ་འདྲས་རེད། ད་ད་ལྟ་སྟག་པོ་ལྷ་རྗེ་ཟེར་ཡ་དེ་ད་རྒྱུན་གྱི་སྐུ་མདུན་གྱི་གསུང་གི་འདུག་སྟག་པོ་ལྷ་རྗེ་དེ་མི་ལ་རས་པའི་ད་སློབ་མ་ནང་ད་སློབ་མ་མང་པོ་ཡོད་ནང་གཙོ་བོ་ནང་གཅིག་རེད། སྤྱིར་བཏང་མི་ལ་རས་པ་ཁོ་རང་གི་སློབ་མ་དེ་ཚོ་ལ་ད་སློབ་ཁྲིད་དང་བསླབ་བྱ་མ་ད་གནང་སྟངས་མ་འདྲ་བ་ཅིག་གི་ལྷག་པར་དུ་ད་འདི་ཀྱི་བླ་མ་དེ་ཚོ་གི་གནང་སྟངས་དེ་ནི་ད་དཔེར་ན་མི་ལ་རས་པས་མཚོན་པའི་དེ་ཚོ་གནང་སྟངས་དེ་ངག་ནས་གསུངས་བསྡད་པ་རྐྱང་པ་མ་ཡིན་པ་ཉམས་ལེན་དངོས་ག་རེ་གནང་ཁོ་རང་གི་ད་མཛད་སྤྱོད་དངོས་ཀྱི་རྣམ་ཐར་དེ་མ་མི་སྟོན་གནང་ནས། དེ་ནས་བསླབ་བྱ་གནང་བ་དེ་གནད་འགག་ཆེ་ཤོས་ལ་ད་བརྩི་གི་འདུག་དཔེར་ན་ད་དྭགས་པོ་ལྷ་རྗེས་ད་མི་ལ་རས་པའི་བླ་མ་བསྟེན་དེ་ནས་ད་བླ་མ་དང་ཞལ་བྲལ་ནས་ད་ཕེབས་པའི་སྐབས་དེ་ལ་ད་རྗེ་སྐུ་མདུན་གསུངས་བསྡད་པ་དེ་རེད། ད་མཚམས་གཅིག་ནས་དེ་དྭགས་པོ་ལྷ་རྗེ་མར་ཕེབས་སྐྱེལ་གནང་། ད་ཕེབས་སྐྱེལ་གནང་ནས་ད་མཚམས་གཅིག་ལ་ཁྱོད་ཡར་ཤོག་ད་ད་ལྟ་ངས་གཅིག་ལྷག་བྱས་ཁྱོད་ལ་བསྟན་དགོས་ཡོད་ཟེར་དུས་ད་དྭགས་པོ་ལྷ་རྗེ་བསམ་པ་ལ་ད་ཞེ་ས་མ་བྱས་ན་བསམ་པ་ལ་ད་ལྟ་ན་མན་ངག་ཅིག་ལྷག་ཡོད་ཀྱི་རེད། ག་རེ་བསྟན་གྱི་ཆོས་ད་ལྟ་ཅིག་གསུང་ད་གསུང་ཡས་ཅིག་ཡོད་ཀྱི་རེད། ག་རེ་ཅིག་གསུང་གི་ཡོད་ན་བསམ་ཁ་ཡར་བསྐོར་དུས་ད་མི་ལ་རས་པའི་ཕང་མགོ་བསྟན་ཡོད་ས་ར། ཕང་མགོ་བསྟན། ཕང་མགོ་དེ་ད་མི་ལ་རས་པ་ན་བཟའ་དང་གནས་སྟངས་དེ་ཚོ་སྐྱོ་བོ་ཡིན་དུས་ཕང་མགོ་སྒོམ་བརྒྱབ་ནས་ད་བཞུ་བ་མང་དྲགས་ནས་ཕང་མགོ་དཔེ་དེ་བསྟན་ཡིན་ས་རེད། ད་ང་ཚོ་ད་ཞེ་ས་མ་ཞིག་འགྲོ་སྤྲེའུ་གི་ཅིག་ཕང་བ་ལོ་དེ་འདྲའི་བཟོ་ལྟ་ཅིག་ཡིན་ས་ར། དེ་ཅིག་བསྟན་ད་འདི་འདྲའི་ཡིན་གཅིག་མིན་གཅིག་སྡོད་ཚུགས་པ་བྱེད་དགོས་རེད། ཡིན་གཅིག་མིན་གཅིག་སྒོམ་ཉམས་ལེན་བྱེད་པ་ལ་སྡོད་ཚུགས་པ་བྱེད་དགོས་རེད་ཟེར་ཡ་དེ། ད་ཁྱོད་ཐ་མ་བསྟན་ཡ་གི་མན་ངག་འདི་ཡིན། ང་རང་གནས་སྟངས་འདི་འདྲའི་སྟེང་ནས་དཀའ་སྤྱད་འདི་འདྲའི་སྟེང་གནས་སྟངས་འདི་འདྲའི་སྟེང་ནས་ཡོང་བ་ཡིན། ད་ཁྱེད་རང་དེ་འདྲའི་གོ་སྡོད་ཚུགས་པ་བྱས་ནས་ངེས་པར་དུ་ཚེ་དང་སྒྲིབ་པ་སྙོམས་པ་བྱེད་ཡ་དེ་ད་གནད་འགག་ཆེན་པོ་རེད་ཟེར་དེ་འདྲའི་ལམ་སྟོན་ཅིག་གནང་བ་དེ་ཚོ་ཅིག་འདུག་བ་ལ། དེ་རེད། ད་དེ་གི་ད་སློབ་མ་ནང་མང་པོ་སློབ་མ་ནང་ད་ནང་ངས་ད་གོང་དུ་ཞུས་པ་ནང་བཞིན་རས་ཆེན་བརྒྱད་ཟེར་ནས་ཅིག་ཡོད་རེད། ལྷོ་རྒྱུད་ཀྱི་ད་རས་ཆེན་ད་རས་པ་བརྒྱད་ཟེར་ནས་ཅིག་ཡོད། རས་པ་བརྒྱད་ཆ་ཚང་གི་ཉམས་ལེན་གནང་སྟངས་དེ་རྩ་བའི་ད་མི་ལ་རས་པའི་རྣམ་དཔྱོད་དང་མཐུན་པོ་འདྲ་བོ་ཅིག་ཡིན་དུས་ད་རྣམ་དཔྱོད་དང་མཐུན་པའི་ཆ་ནས་ད་རས་པ་རས་པ་ཟེར་ཡོད། རས་ཆེན་རས་ཆུང་དང་རས་ཆེན་དེ་ནས་མང་པོ་འདུག་དེ་ཅིག་དེ་ད་སློབ་མ་མང་པོ་ཅིག་སློབ་མ་གཙོ་བོ་དེ་ཚོ་རེད། ད་སློབ་མ་ཚོ་ལ་ད་བསླབ་བྱ་གནང་སྟངས་ཡང་གཙོ་བོ་གནད་འགག་ནང་དེ་འདྲ་ཡིན་ས་རེད། གཙོ་བོ་ད་ཞལ་ནས་གསུངས་བསྡད་པ་རྐྱང་པ་མ་ཡིན་པ་དེ་ནས་སོ་སོའི་ཉམས་ལེན་གནང་སྟངས་ཀྱི་སྟེང་ནས་མི་གཏོང་གནང་བ་དེ་གནད་འགག་ནང་ཆེན་པོ་ཅིག་བརྩི་གི་ཡོད་ས་རེད་ལགས། ལགས། བྱས་ཙང་ད་འདིའི་ནང་ལོགས་ནས་རྒན་ལགས་ཀྱིས་ང་ཚོ་ད་མཐའ་མ་དེ་འདི་ཅིག་ངོ་སྤྲོད་གནང་ན། གོང་ལ་ང་ཚོ་ལེ་ཚན་འདི་དབུ་བཙུགས་པའི་སྐབས་ལ་ཞུ་ཡ་བྱུང་། རྗེ་བཙུན་མི་ལ་རས་པ་དེ་ཡིན་པས་ན་རྗེ་བཙུན་མི་ལའི་མགུར་འབུམ་བྱས་བྱས་ད་དེ་ཞེ་དྲག་ཅིག་གི་ཡང་བོད་ཀྱི་རྩོམ་རིག་སྒྱུ་རྩལ་ནང་ལོགས་ལ་ཡིན་པས་ནས་ལས་ཡང་དཔེ་ལྟ་ས་བྱས་ཀྱི་ཡོད་རེད། བྱས་ཙང་རྗེ་བཙུན་མི་ལའི་ད་མགུར་འབུམ་གྱི་ཁྱད་ཆོས་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ལོ། ད་རྗེ་བཙུན་མི་ལ་རས་པའི་མགུར་འབུམ་དེ་འདི་ཡིན་ས་རེད། ད་མགུར་འབུམ་དེ་ད་མགུར་འབུམ་ཕྱོགས་བསྒྲིགས་དེ་འདྲའི་ཡོད་རེད། དེ་ནས་མགུར་འབུམ་དེ་སྔ་མ་སྐུ་མདུན་གྱིས་ད་གསུང་ཆོས་ཐེངས་མ་གཅིག་གནང་བ་རེད། ད་མགུར་འབུམ་དེ་ད་སྤྱིར་བཏང་ཁོ་ད་འདི་མགུར་འབུམ་དེ་ལ་ཆོས་ཕྱོགས་ཀྱི་ད་ཉམས་ལེན་གྱི་ཆ་ནས་ལྟ་སྟངས་གཅིག་ཡོད་ས་རེད། དེ་ནས་ལྟ་གྲུབ་ཀྱི་ལྟ་མགུར་གྱི་དེ་འདྲའི་མང་པོ་གི་དེ་འདྲའི་སྟེང་ནས་ལྟ་སྟངས་གཅིག་ཡོད་ས་རེད། དེ་ནས་རྩོམ་རིག་གི་ཆ་ནས་ལྟ་སྟངས་གཅིག་ཡོད་ས་རེད། རྩོམ་རིག་ཆ་ནས་ལྟ་ག་ཡིན་ན། ད་དེ་དངོས་གནས་དེ་སྔ་ད་མི་ལ་རས་པའི་མགུར་འབུམ་དེ་ཡང་ད་མེ་ལོང་མའི་སྙན་ངག་དེ་བོད་ལ་མ་དར་བའི་གོང་གི་སྙན་ངག་ཡིན་པ་དེ་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་སྙན་ངག་འདྲ་བོ་གཅིག་ཡིན་པ་དང་། དེ་ནི་མི་ལ་རས་པའི་གསུང་སྟངས་དེ་ཡང་དཔེ་གནད་ལ་འབབ་པོ་འདྲ་རྐྱང་རྐྱང་། ད་དཔེ་དོན་སྦྱར་བ་ཡིན་ན་དཔེ་དོན་སྦྱར་སྟངས། ད་འདི་དེ་འདུག་ཨ། དཔེར་ན་ད་རྩོམ་པ་པོ་སུ་ཡིན་ན་དེ་ད་སྙན་ངག་དེ་རྩོམ་པ་པོ་སུ་ཚོར་བ་དང་འབྲེལ་བ་ཤུགས་ཆེན་པོ་ཡོད་པ་རེད་ཟེར་ཞུས་བསྡད་པ་ནང་བཞིན། རེད་རེད། ད་མི་ལ་རས་པའི་དེ་ན་ཡང་ཞལ་ལས་ཀྱི་སྟངས་དང་དེ་ཡང་ཁོ་དཔེ་མཚོན་ནང་མང་པོ་སྦྱར་གི་འདུག་དེ་དཔེ་མཚོན་སྦྱར། ཨོ་དེ་ད་ཁོ་ཁྱད་ཆོས་ད་ཁོ་སྙན་ངག་ཕུན་སུམ་ཚོགས་པ་ཡིན་པའི་ཁྱད་ཆོས་ད་གཙོ་བོ་དེ་མ་རེད། དེ་ཡིན་ནའང་དེ་འདྲའི་ཡང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲའི་ཅིག་ཡོང་གི་འདུག་ད་གང་ལྟར་ཡང་མི་ལ་རས་པའི་འདི་ཚོ་ཁོ་ནང་དོན་གྱི་ཆ་ནས་རེད། ནི་ཚིག་སྦྱོར་གྱི་ཆ་ནས་རེད། ཚིག་གི་ཁོ་སྐྱེ་ལུགས་སྟེང་ནས་ཡང་ད་དེང་སང་ད་བཤད་བསྡད་པ་ནང་བཞིན་གྱི་ད་རང་མོས་སྙན་ངག་བཟོ་ལྟ་འདྲ་བོ་ཅིག་རྐང་བ་ཆ་ཡ་མ་མྱོང་བའི་དེ་འདྲའི་གནས་སྟངས་མཚམས་མཚམས་ཡོང་གི་རེད། གང་ལྟར་ཀྱང་ཚིག་དང་དོན་དང་གང་ཅིའི་སྟེང་ནས་དཔེ་ཕུན་སུམ་ཚོགས་པ། བོད་ཀྱི་ད་དུས་སྐབས་དེའི་ཁོ་ཚབ་མཚོན་གྱི་རྩོམ་རིག་འདྲ་བོ་ཅིག་ཁོ་བརྡ་ཆད་རེ་རེ་གི་སྟེང་ནས་ཡིན་ན་འདྲ། ཨ་ནི་དཔེ་དོན་སྦྱོར་སྟངས་ཀྱི་སྟེང་ནས་ཡིན་ན་འདྲ། ཨ་ནི་མཚོན་ཐབས་ཅིག་མཚོན་བྱེད་ལ་ད་སྒྱུ་རྩལ་གྱི་རྩོམ་ཐབས་དེ་བཀོལ་སྤྱོད་ཀྱི་སྟེང་ཡིན་ན་འདྲ། ཨ་ནི་ད་གང་ཅིའི་སྟེང་ནས་བྱས་པ་ཡིན་ན་ཡང་དུས་སྐབས་དེའི་ད་བོད་ཀྱི་ཚབ་མཚོན་གྱི་རྩོམ་རིག་ཁོ་ཁྱད་པར་བ་ཅིག་དེ་འདྲ་ཡིན་པ་ཡིན་དུས་བོད་ནང་ནས་ཆོས་ཁས་བླངས་མ་བླངས་དང་། ཨ་ནི་ད་ཆོས་ལ་དད་པ་ཡོད་མེད་ད་སྐད་ཆ་དེ་མ་ཡིན་པ་མི་ལ་རས་པའི་ད་མགུར་འབུམ་ཟེར་ཡོང་དུས་སྙན་ངག་གི་ཚད་གཞི་ཧ་ཅང་གི་མཐོ་བོ་བརྩི་ཡ། དེ་ནས་གོང་དུ་ཞུས་པ་ནང་བཞིན་དཔེར་ན་ད་དོན་གྲུབ་རྒྱལ་བོད་ཀྱི་ད་སྙན་ངག་གི་བསྟན་བཅོས་མང་པོ་ཡོད་པའི་ནང་ནས་ད་མི་ལ་རས་པའི་མགུར་འབུམ་དེ་ཆེད་མངགས་བདམས་ནས་དེ་ལ་ད་ཆེད་འཇུག་སློབ་མ་གི་ད་ཆེད་རྩོམ་འབྲི་དགོས་པའི་རྒྱུ་མཚན་ནང་གཙོ་བོ་དེ་ད་མི་ལ་རས་པའི་ད་མགུར་འབུམ་དེ་ལ་མི་གི་ཡིད་དབང་འཕྲོག་བྱེད་ཀྱི་ནུས་པ་ཐུན་མོང་མ་ཡིན་པ་ཡོད་བསྡད་པའི་རྒྱུ་མཚན་དེ་འདྲའི་གི་སྟེང་ནས། ལགས། དེ་འདྲ་རེད་འདུག་ལགས། ལགས། ད་ད་ལྟ་གསུང་སྲོལ་གཅིག་ནང་ཡིན་ན་རྗེ་བཙུན་མི་ལ་1123གྱི་ལོ་ལ་དགོངས་པ་རྫོགས་པ་བྱས་ཅིག་གསུང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ན་ནི་ཨ་ནི་དགུང་ལོ་83བཞུགས་ཡོད་རེད། ཡིན་ནའི་ལས་ཡང་ང་རང་ཚོ་ནི་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་པ་བྱས་ཞུ་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་ཞུ་དུས་འདི་ད་རྗེ་བཙུན་མི་ལ་འདི་དཔེ་མཚོན་གཅིག་ལ་བཞག་གནང་གི་ཡོད་དུས་འདི་རྒན་ལགས་ཡང་ག་འདྲས་བྱེད་ཀྱི་ཡོད་རེད། ལགས། ད་འདི་གསལ་བོ་ཞིག་ལ་རྙོག་དྲ་ཚ་བོ་འདྲ་ཡིན་གྱི་རེད། སྤྱིར་བཏང་ད་འདི་ད་མི་ལ་རས་པའི་གོང་དུ་ཞུས་པ་ནང་བཞིན་གྱི་འཁྲུངས་ལོ་དེ་རེད། 1140ཐམ་པ་ཅིག་དེ་ནས་དགུང་ལོ་84བཞུགས་ཟེར་མཁན་གཅིག་འདུག་ད་གང་ལྟར་ཀྱང་ལོ་དང་པོ་དེ་བརྩིས་དང་མ་བརྩིས་ཁྱད་པར་ཡོང་གི་འདུག་ད་དགུང་ལོ་84དེ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཟེར་ཡ་དེ་སྤྱིར་བཏང་ཡང་སྔགས་ཕྱོགས་ཁོ་རང་གི་བཤད་སྟངས་གཅིག་དང་དེ་ནས་མདོ་ཕྱོགས་ཀྱི་བཤད་སྟངས་གཅིག་དེ་ལ་བཤད་སྟངས་མ་འདྲ་བ་གཅིག་ཡོང་གི་འདུག་རིགས་གཅིག་གིས་ཡང་ཚེ་གཅིག་ལ་སངས་རྒྱས་ཡ་ཡོད། ལུས་གཅིག་ལ་སངས་རྒྱས་ཡ་མེད། སངས་རྒྱས་པ་ལ་ངེས་པར་དུ་ཐ་མལ་པའི་ལུས་དེ་ བཞག་ནས་སངས་རྒྱས་ན་མ་ཤེས། ཐ་མལ་པའི་ལུས་དེའི་སྟེང་ནས་སངས་རྒྱས་མི་ཐུབ་ཟེར་ཡ། དེ་འདྲའི་ངོ་ད་ལྟ་དེ་ཡང་མཁས་པ་སོ་སོ་བཤད་སྟངས་ནང་གི་རིགས་གཅིག་ཡང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡོད་པ་རེད་ཟེར་ནས། རིགས་གཅིག་ཡང་སངས་རྒྱས་ཡོད་ལ་ངེས་པ་དེ་སྒྱུ་ལུས་སྒྲུབ་ན་མ་གཏོགས་སྒྱུ་ལུས་མ་སྒྲུབ་ན་སངས་རྒྱས་ཐུབ་ཀྱི་མ་རེད་ཟེར་ཡ་འགྲོ། ད་དེ་དག་ཁོ་ཀྱི་རྙོག་དྲ་འདྲ་བོ་ཅིག་རེད་འདུག་ལ། ད་ཡོངས་གྲགས་དེ་རེད། ང་ཚོ་ཐུན་མོང་བའི་སྣང་ཚུལ་ཟེར་ན་འདྲ། ཡོངས་གྲགས་བཤད་སྟངས་ལ་ད་མི་ལ་རས་པ་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་ཡོད་རེད་ཟེར་ཡ་དེ། དེ་ཡོངས་གྲགས་འདྲ་བོ་ཅིག་རེད་འདུག་ལོང་། ད་རྒན་ལགས་ནི་ད་ལྟ་ང་ཚོ་རྗེ་བཙུན་མི་ལའི་རྣམ་ཐར་ཞུ་ནའི་རེད། རྗེ་བཙུན་མི་ལའི་སྐུ་ཚེའི་ད་ལོ་རྒྱུས་དེ་གའི་འདུག་སེ་ངོ་སྤྲོད་ཅིག་གནང་སོང་། བྱས་ཙང་དེ་གའི་གི་ཐོག་ནས་ད་ད་ལྟ་སློབ་སྦྱོང་ཞུ་འོས་པ་དང་དེ་གའི་གི་ཐོག་ནས་རྗེ་བཙུན་མི་ལའི་ནི་སྐུ་ཚེའི་འགྱུར་བ་དེ་ཞེ་དྲག་ཅིག་གི་ད་ཆེན་པོ་ཅིག་གི་མི་གཅིག་གི་མི་ཚེ་དེ་ཕྱོགས་གཅིག་ནས་བྱས་ན་མི་ཚེ་རིང་པོ་ཟེར་ཞུ་གི་ཡོད་རེད། ཕྱོགས་གཞན་དག་ཞིག་ནས་བལྟས་པ་ཡིན་ན་མིའི་མི་ཚེ་དེ་ཞེ་དྲག་ཅིག་གི་ཐུང་ཐུང་ཅིག་ངོས་འཛིན་ཞུ་གི་ཡོད་དུས། ཡིན་ནའི་དེའི་ནང་ལོགས་ཀྱི་འགྱུར་བ་འདི་ཚོད་དཔག་བྱེད་མ་ཐུབ་ཡ་ཅིག་རེད། ཡིན་ནའི་རྗེ་བཙུན་མི་ལའི་སྐུ་ཚེའི་ཅིག་གི་འགྱུར་བ་འདི་ག་ལ་ལྟ་དུས་ད་ལྟ་ང་རང་ཚོས་ཅིག་སློབ་སྦྱོང་འོས་པ་ར་ག་རེ་ཡོད་ན་ལོ། ལགས་སོ་ལགས་རང་ལ་སྤྱིར་བཏང་ད་མི་ལ་རས་པའི་རྣམ་ཐར་ཆ་ཚང་བ་དེ་ཉམས་ལེན་ཟེར་ན་འདྲ་མི་ཐུབ་ཅིག་དབུལ་བ་ཤ་སྟག་མ་གཏོགས་དེ་ལ་འདོར་ལེན་བྱེད་ཡ་དེ་འདྲའི་ད་ཡོད་ཀྱི་མ་རེད། དེ་ཡིན་ན་ང་ཚོ་གནད་འགག་ཆེ་ཤོས་ནོ་ཅིག་མི་ཆ་ཚང་གི་དཔེ་དུ་ནོ་ཅིག་རུང་བ་དང་ཅིག་དགོས་ཡ་ནོ་ཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་ལ་རས་པའི་མི་ཚེ་གི་འགྱུར་ལྡོག་ཆེན་པོ་དེ་ཏན་ཏན་ཡོང་གི་རེད། ད་ཡིན་གྱི་རེད་བསམ་གི་འདུག་ད་མི་གཅིག་གི་མི་ཚེ་ནང་བྱ་བ་ནོར་འཁྲུལ་མ་ཡོང་ཟེར་ཡ་དེ་ཕལ་ཆེར་མི་སྲིད་པ་ནང་གཅིག་རེད། ཡིན་ན་ཡང་སོ་སོ་ད་མིའི་མི་ཚེ་ནང་ལ་བྱ་བ་ནོར་འཁྲུལ་ཡོང་བ་དེ་ཧང་སང་ཡ་མ་ཡིན་པ། སོ་སོ་ནོར་འཁྲུལ་དང་ནོར་འཁྲུལ་ཡིན་པ་ངོས་མ་ཟིན་པ་དང་ནོར་འཁྲུལ་བསྐྱར་ནས་ཡང་དུ་ནོར་འཁྲུལ་བྱེད་ཡ་དེ་དེ་ཚབས་ཆེན་པོ་འདྲ་ཅིག་ཡིན་པ་ཡིན་དུས། ད་མི་ལ་རས་པའི་མི་ཚེ་ནང་བྱ་བ་ད་ནོར་འཁྲུལ་ཟེར་ན་འདྲ་ཁོ་སྡིག་པའི་ལས་ཚབས་ཆེན་པོ་བྱས་པ་རེད། དེ་ཡིན་ན་སྐབས་གཅིག་ནས་སོ་སོ་སྡིག་པའི་ལས་དེ་སྡིག་པ་ཡིན་པ་ཧ་གོ་བའི་སྟེང་ནས་དེ་ལ་ལེགས་བཅོས་དང་དེ་ནས་བཤགས་སྡོམ་བཏང་ནས་མཐའ་མ། ད་ངེད་ཀྱི་གོང་དུ་སྐད་ཆ་བྱུང་བ་ནང་བཞིན་གྱི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པའི་དེའི་གནས་ཚུལ་རེ་བྱུང་བ་ཡིན་དུས། ད་ང་ཚོ་མི་སུ་ཡིན་ན་ཡང་སོ་སོ་ད་མི་ཚེ་སྟོད་ཟེར་ན་འདྲ་འདས་པའི་ལོ་རྒྱུས་ནང་ནོར་འཁྲུལ་གང་ཡོད་པ་དེ་ངོས་ཟིན་པའི་སྟེང་ནས་དེ་ལ་ལེགས་བཅོས་དང་དེ་ནས་ཉེས་པ་རིགས་དེ་ལ་ཁོ་བཤགས་སྡོམ་བྱེད་དགོས་པ་དེ་བྱེད་དགོས་ཡ་དང་བྱེད་ཡ་གི་གོ་སྐབས་དེ་ང་ཚོ་ཆ་ཚང་ལ་གཅིག་མཚུངས་ཡོད་བསྡད་པ་ཡིན་དུས། དེ་ཚོ་ང་ཚོས་ད་མི་ལ་རས་པའི་རྣམ་ཐར་ལ་དཔེ་མཐོང་བྱེད་དགོས་པའི་གནད་འགག་ཆེན་པོ་གཅིག་དེ་ཡིན་གྱི་རེད། དེ་ནས་གཞན་པ་གཅིག་དེ་ད་དཔེར་ན་མི་ལ་རས་པའི་བློ་སྟོབས་དང་དེ་ནས་མི་ལ་རས་པའི་ཆོད་སེམས་དེ་དངོས་གནས་ཧ་ཅང་གི་གནད་འགག་ཆེན་པོ་གཅིག་མི་ལ་རས་པའི་བློ་སྟོབས་ཟེར་ན་མི་ལ་རས་པ་དེ་དངོས་གནས་ད་ཞེ་ས་མ་ཞུས་ན། སེམས་ཤི་ནས་བཟུང་སྟེ་དཀའ་ངལ་རྐྱང་རྐྱང་གི་གནས་སྟངས་འོག་མ་གཏོགས། དངོས་གནས་ཁོ་སྐྱིད་པོ་ཉི་མ་ནོ་ཁྱོན་ནས་ཤར་མ་མྱོང་བ་འདྲ་ཅིག་དགུང་ལོ་ད་གང་འཚམ་ཡ་ཆེན་པོ་ཆགས་ཚར་བ་དེ་དེ་འདྲའི་ཅིག་ཡོད་རེད། དེ་ཡིན་ནའང་དཀའ་ངལ་དང་གནས་སྟངས་སྐྱོ་བོ་དེའི་འོག་ནས་ད་བློ་སྟོབས་དང་དེ་ནས་ཆོད་སེམས་བརྟན་པོ་གི་སྟེང་ནས་ཡོང་བ་རེད་ལ། ཡོང་བ་ཙམ་མ་ཟད་དཀའ་ཁག་ག་རེ་འཕྲད་པ་ནས་དཀའ་ངལ་ཆ་ཚང་ལ་གདོང་ལེན་གནང་བའི་སྟེང་ནས་ད་ཅིག་ཉི་མ་ད་བྱ་ཕྱོགས་ལ་ཡར་རྒྱས་གཏོང་གི་གཏོང་གི་མདུན་དུ་བསྐྱོད། ད་གོང་དུ་ཞུས་པ་ནང་བཞིན་མཐའ་མ། ད་འདི་འདྲའི་གི་ད་དེ་སྔ་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་འདི་ནང་མི་ལ་རས་པ་ཟེར་ནས་ཆོས་པ་ཆ་ཚང་གི་ཉམས་ལེན་གི་ཚད་གཞི་མཐོན་པོ་ལ་དཔེ་ལྟོས་བྱེད་ས་གཅིག་དང་། དེ་ནས་ད་ཆོས་ལ་དད་པ་ཡོད་ངེས་མེད་ཆ་ཚང་མི་ལ་རས་པ་ཟེར་འདི་དཔེ་དེ་དཀའ་ངལ་ལ་གདོང་ལེན་བྱེད་མཁན་གཅིག་དང་། དེ་ནས་འབད་བརྩོན་ཆེན་པོ་ཅན་གི་མི་གཅིག་ཡིན་པ་ཆ་ཚང་ལ་སྤྱི་སྤྱིར་ངོས་ལེན་ད་གནང་དེ་ངེས་གཅིག་འདི་ཚོ་ཡང་དངོས་གནས་ད་གནད་འགག་ནང་ཆེན་པོ་གཅིག་ད་ཡིན་གྱི་རེད་བསམ་གི་ལགས། རེད་རེད་རེད། ང་རང་ཚོ་བོད་ཀྱི་ལོ་རྒྱུས་ཐོག་གི་ད་གྲགས་ཅན་མི་སྣ་གཅིག་གི་སྐུ་ཚེའི་ལོ་རྒྱུས་དང་ཨ་ནི་མཛད་པ་རྣམ་ཐར་འདི་གའི་གི་ཐོག་ནས་ཡིན་ན་ཡང་དངོས་གནས་སློབ་སྦྱོང་ཞུ་འོས་པའི་གི་གནས་སྟངས་དེ་ལས་མང་པོ་ཅིག་ཡོད་རེད། དུས་རབས་འདྲ་གི་ཡོད་མ་རེད། སྤྱི་ཚོགས་འདྲ་གི་ཡོད་མ་རེད། དེ་ལས་ཡིན་ནའི་ལས་ང་རང་ཚོ་ད་བོད་གངས་ཅན་པ་ཟེར་བྱས་ཞུ་དུས། བརྒྱུད་པ་འདིའི་ཁྲོད་ནས་ང་རང་ཚོའི་འཚོ་བ་སྐྱེལ་སྟངས་ཡིན་ནའི་རེད། ཨ་ནི་བསམ་བློའི་འཁྱེར་སོ་ཡིན་ནའི་རེད། མང་པོ་ཅིག་འདི་ད་མི་རབས་ནས་མི་རབས་ཨ་ནི་བརྒྱུད་བསྡད་པ་ཅིག་ཡིན་དུས། ད་ལྟའི་དུས་ཚོད་ལ་ཆ་བཞག་པ་ཡིན་ནའི་ལས་སློབ་སྦྱོང་ཞུ་འོས་པ་མང་པོ་ཅིག་ཡོད་རེད་ལ། འདི་གས་ཀྱི་ཐོག་ནས་མི་སོ་སོ་སོའི་ད་སྒེར་གྱི་མི་ཚེའི་གོམ་པ་སྤོ་ཡག་འདི་གས་ཀྱི་ཐོག་ལ་ཨ་ནི་བསླབ་བྱ་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་ད་ལྟ་ནི་ང་ཚོའི་ཡང་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ཨ་ནི་རྒན་རེ་མདོ་སེང་གེ་ལགས་ནས་ང་ཚོ་རྗེ་བཙུན་མི་ལ་རས་པའི་ཨ་ནི་རྣམ་ཐར་ང་ཚོ་ངོ་སྤྲོད་ཞིབ་ཚགས་པོ་ཅིག་གནང་སོང་། རྒན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ལགས། དྲང་བ་ལ་ཐུགས་རྗེ་ཆེ། ལོ། ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རྒྱལ་བ་གསུང་མཆོག་གཉིས་པོ་ས། གྲུབ་ཐོབ་རྣམས་ཀྱིས་ཡོད་པའི་ཕྱོགས། ང་རང་གཅིག་པོ་འདུག་པའི་ཡུལ། བྲག་དམར་ཆོས་ལུང་ཆོས་ཀྱི་རྫོང་དང་ན་ལོ་ཕྲན་འཁོར་མ་འཁོར། འོ་ན་གཙང་ཆབ་ཇ་མ་ཇི། བར་ན་རྒོད་པོ་ལང་མ་ལང་། ཤིང་སྣ་ཚོགས་བེ་ནི་མ་བེ་ནི་ལྗོན་ཤིང་དཀར་དར་ཤུག་སེ་ཤུག།